ད་ཁ་སང་དེ་ཡང་བསྐྱར་ཞུས་ན། དེ་བརྟན་པོ་འདྲ་བོ་ཅིག་དང་གསལ་པོ་འདྲ་བོ་ཆགས་ཡའི་ཆེད་དུ་ཡང་བསྐྱར་ཞུས་པ་ཡིན་ན། རྩེ་མོའི་དམིགས་པ་ནི་གསུང་འགོ་བཙུགས་ནས། ད་རྩེ་མོ་ཟེར་དེ། ད་དང་པོ་སྦྱོར་ལམ་ཧ་གོ་དགོས་རེད་པ། འདི་ལ་མཚན་ཉིད་བཞག་པ་རེད། གོང་དུ་དེ་ནས་ཐར་པ་ལ་འགྲོ་ས་ཡིན་མཁན། ཚོགས་ལམ་གྱི་རྗེས་སུ་བྱུང་བ་ཡིན་མཁན། དེ་ནས་སྟོང་ཉིད་ཀྱི་དོན་དག་རྣམ་རྟོག་གིས་བསྒོམས་པའི་ལམ་དེ་སྦྱོར་ལམ་ཡིན་ཟེར་གྱི་རེད། ད་དེ་ལ་དབྱེ་ན་བཞི་ཡོད་རེད་པ། དྲོད། རྩེ་མོ། བཟོད་པ། ཆོས་མཆོག་ཟེར། དེའི་ནང་ནས་ད་ལྟ་རྩེ་མོ་ཞེས་པའི་སྐབས། རྩེ་མོ་ཟེར་དེ་ཐ་མ་ཞེས་པའི་དོན་དག་རེད། ལོག་ལྟ་གི་བར་ཆད་བྱེད་སའི་དེ་ནི་དགེ་བ་ཐ་མ་དེ་ཡིན་དུས་སྐབས་ལ་ཨ་ནི་རྩེ་མོ་ལབ་པ་རེད། ད་དེ་རྩེ་མོ་ཐོབ་ཚར་བའི་མཇུག་ལ་ཨ་ནི་ལོག་ལྟ་རྩ་ནས་ཡོད་ས་མ་རེད། ཨ་ནི་ལོག་ལྟ་མེད་པ་ཡིན་དུས་ཨ་ནི་དགེ་རྩ་བཅོམ་ཡས་ཁོ་རང་ཡོད་མ་རེད། བྱས་ཙང་དགེ་བའི་རྩ་བ་གཡོ་བ་རྣམས་ཀྱི་རྩེ་མོ་ཟེར་དུས། དགེ་བའི་རྩ་བ་ཟེར་ན་དགེ་བ་རེད། གཡོ་བ་ཟེར་ན་བར་ཆད་བྱེད་པ་རེད། དེ་ནི་རྣམས་ཀྱི་བར་ཆད། དེ་ནི་ཡོད་མཁན་གྱི་དགེ་བ་རྣམས་ཀྱི་ནང་ནས་རྩེ་མོ་ཟེར་ཐ་མ། ད་དེ་ག་རེ་ཟེར་ན། ཚོགས་ལམ་གྱི་སྐབས་སུ་ཡང་དགེ་བ་ལ་ལོག་ལྟ་གི་བར་ཆད་བྱེད་ཐུབ་ཀྱི་ཡོད་ས་རེད། སྦྱོར་ལམ་དྲོད་ཀྱི་སྐབས་སུ་ཡང་དེ་ནི་དགེ་བ་ལ་བར་ཆད་བྱེད་ཐུབ་ཀྱི་ཡོད་ས་རེད། སྦྱོར་ལམ་རྩེ་མོའི་སྐབས་སུ་ཡང་ལོག་ལྟས་དགེ་བ་ལ་བར་ཆད་བྱེད་ཐུབ་ཀྱི་ཡོད་ས་རེད། ཨ་ནི་ལོག་ལྟས་ཀྱི་བར་ཆད་བྱེད་ས་དགེ་བ་ཐ་མ་དེ་ཡིན་དུས་སྐབས་ལ་རྩེ་མོ་ལབ་པ་རེད། བྱས་ཙང་ཨ་ནི་ལོག་ལྟ་གི་བར་ཆད་བྱེད་སའི་དགེ་བ་ཐམས་ཅད་ཀྱི་ནང་ནས་ཐ་མ་དེ་ཡིན་དུས་སྐབས་ལ་ཨ་ནི་སྦྱོར་ལམ་གཉིས་པ་ལ་མིང་རྩེ་མོ་བཏགས་པ་རེད། ད་དེ་རྩེ་མོ་དེ་བཤད་པ་ལ་རྩ་བའི་ས་བཅད་བཞི་ཡོད་ཟེར་བ་རེད། དམིགས་པ། རྣམ་པ། ངོ་བོ། འཛིན་སྟངས་ཟེར་བ་རེད། ད་དམིགས་པ་ཟེར་ན་ཡུལ་རེད། ག་རེ་ཟེར་ན། སྦྱོར་ལམ་རྩེ་མོ་དེ། དེ་ནི་གནས་ལུགས་ཧ་གོ་མཁན་གྱི་སེམས་ཅིག་རེད། དེའི་གི་དམིགས་ཡུལ་འདྲ་པོ་དེ་ག་རེ་རེད་ཟེར་ན། སྔར་བཞིན་བདེན་པ་བཞིའོ་ཟེར་ན། སྔར་དྲོད་ཀྱི་དམིགས་ཡུལ་བསམ་བློ་བཏང་ས་ལ། ཨ་ནི་བདེན་པ་བཞི་གི་གནས་ཚུལ་དེ་བཞག་པ་རེད། ད་རེས་འདིའི་སྐབས་སུ་ཡང་བདེན་པ་བཞི་གི་གནས་ཚུལ་དེ་ཡིན་ཟེར་བ་རེད། ཨ་ནི་བདེན་པ་བཞི་བཞག་ནའང་འགྲིག་གི་རེད། བྱས་ཙང་། དེ་ད་དེ་བདེན་པ་བཞི་དེ་བསམ་བློ་གཏོང་ས་རེད། ཡུལ། བྱས་ཙང་སྦྱོར་ལམ་རྩེ་མོ་ཁོ་རང་གི་བསམ་བློ་གཏོང་ས་དེ་བདེན་པ་བཞིའི་སྟེང་དུ་ཨ་ནི་བསམ་བློ་བཏང་གི་ཡོད་རེད། སྔ་མ་དྲོད་ཀྱི་བསམ་བློ་གཏོང་ས་དེ་བདེན་པ་བཞི་བཤད་པ་བཞིན་དུ་སྦྱོར་ལམ་རྩེ་མོའི་ཨ་ནི་བསམ་བློ་གཏོང་ས་ཡང་བདེན་པ་བཞི་པོ་དེ་ཡིན་ཟེར་བ་རེད། དེ་ནི་རྣམ་པ་ཟེར་ན་འཛིན་སྟངས་རེད། བསམ་བློ་གཏོང་སྟངས། བསམ་བློ་གཏོང་སྟངས་ག་འདྲ་རེད་ཟེར་ན། སྣང་བ་མཆེད་པའོ་སྟེ། དེ་ནི་གཟུང་བ། གཟུང་བ་རྣམས་བདེན་པར་མི་འདུག་གཟུང་བ་རྣམས་སྟོང་ཉིད་རེད་འདུག་གཟུང་བ་རྣམས་རང་བཞིན་གྱིས་མི་འདུག་སྙམ་དུ་ཧ་གོ་བ་རེད་ཟེར་བ་རེད། དེ་བསམ་བློ་གཏོང་སྟངས་རེད། ད་འདིའི་སྐབས་སུ་གཟུང་བ་ཟེར་ན་ང་ཚོ་ཁ་སང་ཞུས་པ་ནང་བཞིན་ལོངས་སྤྱད་པར་བྱ་བ། བེད་སྤྱོད་གཏོང་ཡ། བེད་སྤྱོད་བཏང་ཡ་དེ་ཚོ་ལ་མིང་གཟུང་བ་བཏགས་པ་རེད། བེད་སྤྱོད་གཏོང་མཁན་དེ་ཚོ་ལ་མིང་འཛིན་པ་བཏགས་པ་རེད། དེ་ནང་ནས་ད་ལྟ་འདི་སྐབས་སུ་བེད་སྤྱོད་གཏོང་ཡ་གང་དང་གང་ཡིན་པ་ཚང་མ་ཨ་ནི་ད་བདེན་པར་མ་གྲུབ་པ། རང་བཞིན་གྱིས་མ་གྲུབ་པ། སྟོང་ཉིད་ཡིན་པར་ཧ་གོ་བ་རེད་ཟེར་བ་རེད། ད་བསམ་བློ་གཏོང་སྟངས་འདི་རེད། ཨ་ནི་རང་གི་ངོ་བོ་ཟེར་ན། ཁོ་རང་ཞེས་པའི་དོན་དག་རེད། རང་ཉིད་ཞེས་པའི་དོན་དག་རེད་བ། ཨ་ནི་བསམ་བློ་གཏོང་མཁན་ཁོ་རང་སུ་རེད། ད་འདི་སྐབས་སུ་བསམ་བློ་གཏོང་ས་ཅིག་བཤད་སོང་། བསམ་བློ་གཏོང་སྟངས་ཅིག་བཤད་སོང་། འོ་ན་བསམ་བློ་གཏོང་མཁན་ཁོ་རང་སུ་རེད་ཟེར་ན། ཏིང་ངེ་འཛིན་དང་ཤེས་རབ། ཏིང་ངེ་འཛིན་དང་ཤེས་རབ་གཉིས་རེད་ཟེར་བ་རེད། བསམ་བློ་གཏོང་མཁན་དེ། ད་གཙོ་བོ་ལབ་པ་རེད། འཁོར་དབང་དུ་བྱས་ན་ནི། དད་པ་བརྩོན་འགྲུས་དྲན་པ་ཡོད་རེད། ཡིན་ནའི་གཙོ་བོ་འདི་ཚོ་རེད་ཟེར་བ་རེད། ད་འདིའི་སྐབས་སུ་བདེན་པ་བཞི་ལ་བསམ་བློ་བཏང་གི་ཡོད་རེད། བསམ་བློ་གཏོང་སྟངས་འདྲ་པོ་དེ། གཟུང་བ་ཡོད་ཚད་ཐམས་ཅད་བདེན་པར་རེད་མི་འདུག་སྙམ་དུ་བསམ་བློ་བཏང་གི་ཡོད་རེད། བསམ་བློ་གཏོང་མཁན་སུ་རེད་ཟེར་ན། བསམ་བློ་གཏོང་མཁན་ཁོ་རང་དེ་ དེ་ནས་སྦྱོར་ལམ་གཉིས་པའི་སྐབས་སུ་ཡོད་པའི་ཏིང་ངེ་འཛིན་དང་ཤེས་རབ་གཉིས་རེད་ཟེར་བ་རེད། གྲོགས་ཟེར་ན་བསམ་བློ་གཏོང་རོགས་རེད། ཏིང་ངེ་འཛིན་དང་ཤེས་རབ་གཉིས་དེ་བསམ་བློ་གཏོང་མཁན་རེད། དེའི་སྐབས་སུ་བསམ་བློ་གཏོང་རོགས་གཞན་དག་ཡང་ཡོད་རེད་ཟེར། གྲོགས་དེ་ག་རེ་ཟེར་ན་དེ་དག་དང་མཚུངས་པར་ལྡན་པའི། དེ་དག་དང་ཟེར་ན་བསམ་བློ་གཏོང་མཁན་ཨ་ནི་ཏིང་ངེ་འཛིན་དང་ཤེས་རབ་གཉིས་པོ་དང་མཚུངས་པར་ལྡན་པ་སྟེ་མཉམ་དུ་ཡོད་པའི་སེམས་ཡིད་ཀྱི་རྣམ་ཤེས་དང་། ཨ་ནི་སེམས་ལས་བྱུང་བ་རེག་པ་ལ་སོགས་པ་དེ་ཚོ་བསམ་བློ་གཏོང་རོགས་རེད་ཟེར། ཨ་ནི་སེམས་ཟེར་ན་ག་འདྲ་ཅིག་རེད། སེམས་བྱུང་ཟེར་ན་ག་འདྲ་ཅིག་ཟེར། སེམས་ཟེར་ན་ཡུལ་ཧ་གོ་མཁན། སེམས་བྱུང་ཟེར་ན་ཡུལ་གྱི་ཁྱད་པར་ཧ་གོ་མཁན་ཟེར། ཡང་ན་སེམས་ཟེར་ན་བུམ་པ་ཧ་གོ་མཁན། སེམས་བྱུང་ཟེར་ན་བུམ་པ་དེ་དངུལ་གྱི་བུམ་པ་ཡིན་པར་ཧ་གོ་མཁན། ཁྱད་ཆོས་ཧ་གོ་མཁན་ཅིག་ཁྱད་ཆོས་ཧ་གོ་མཁན་དེ་ལ་སེམས་བྱུང་ཟེར་གྱི་རེད། ཁྱད་གཞི་ཧ་གོ་མཁན་དེ་ལ་སེམས་ཟེར་གྱི་རེད། ཨ་ནི་བུམ་པ་ཧ་གོ་མཁན་དེ་ལ་སེམས། དངུལ་གྱི་བུམ་པ། གསེར་གྱི་བུམ་པ། བུམ་པ་བཟོ་ལྟ་ཡག་པོ་བཟོ་ལྟ་སྡུག་ཅག་དེ་འདྲའི་ཧ་གོ་མཁན་དེ་ལ་སེམས་བྱུང་ཟེར་གྱི་རེད་ཟེར་བ་རེད། བྱས་ཙང་འདི་ལ་སེམས་ལས་བྱུང་བ་ལབ་ནའི་རེད། སེམས་ཆུང་ཆུང་ལབ་ནའི་འགྲིག་གི་རེད། འདི་ལ་སེམས་ཟེར་དུས་སེམས་ཆེ་དེ་རེད། ཨ་ནི་སེམས་ལས་བྱུང་བ་ཟེར་ན་སེམས་ཆུང་བ་དེ་རེད། ཨ་ནི་སེམས་ལ་ཆེ་ཆུང་གཉིས་ཡོད་རེད་བ། ད་སེམས་དེ་ལ་ཡོངས་གྲགས་དེ་ནས་བརྒྱད་ཤེས་ཀྱི་རེད། སེམས་བརྒྱད། དེ་ནས་གཅིག་རེད་བ། ད་ལྟ་དེ་ཡིད་ཀྱི་རྣམ་ཤེས་ཟེར་དེ་གཅིག་རེད། དེ་ནས་ཆོས་གང་དང་གང་ཡིན་པ་ཐམས་ཅད་ཧ་གོ་མཁན་དེ་ཡིད་ཀྱི་རྣམ་ཤེས། དེ་ནས་མིག་གི་རྣམ་ཤེས་ཟེར་ན་གཟུགས་ཧ་གོ་མཁན། རྣ་བའི་རྣམ་ཤེས་ཟེར་ན་སྒྲ་ཧ་གོ་མཁན། སྣའི་རྣམ་ཤེས་ཟེར་ན་དྲི་ཧ་གོ་མཁན། ལྕེའི་རྣམ་ཤེས་ཟེར་ན་རོ་ཧ་གོ་མཁན། ལུས་ཀྱི་རྣམ་ཤེས་ཟེར་ན་དེ་ནས་རེག་བྱ་ཧ་གོ་མཁན་དེ་ཚོ་རེད། དེ་ནས་ཀུན་གཞི་ཟེར་གྱི་ཡོད་རེད། ཡུལ་ལ་ཡུལ་འཛིན་ཁ་ལྷག་པའི་སེམས་ཅིག་ཡོད་རེད། ཡུལ་འཛིན་ཁ་ལ་ཡུལ་འཛིན་ཁ་ལ་ཡུལ་འཛིན་ཐུབ་ཡོད་མ་རེད། ཡུལ་འཛིན་ཁ་ལ་འཛིན་ཁ་ལ་འཛིན་ཁ་ལྷག་པའི་སེམས་ཅིག་ཡོད་རེད། དེ་ལ་ཀུན་གཞི་ཟེར་གྱི་རེད། ཨ་ནི་ཀུན་གཞི་ལ་ང་ཡིན་བསམ་པའི་སེམས་ཅིག་ཡོད་རེད། དེ་ལ་ཉོན་ཡིད་ཟེར་གྱི་རེད། དེ་འདྲའི་སེམས་བརྒྱད་ཡོད་པའི་ནང་ནས་ཨ་ནི་ཡིད་ཀྱི་རྣམ་ཤེས་དེ་འདིའི་སྐབས་ཀྱི་བསམ་བློ་གཏོང་རོགས་རེད་ཟེར་བ་རེད། དེ་དང་ད་ལྟ་སེམས་ཟེར་ན་དེ་ནི་ཡུལ་ཧ་གོ་མཁན། སེམས་བྱུང་ཟེར་ན་ཡུལ་གྱི་ཁྱད་པར་ཧ་གོ་མཁན། དཔེ་བཤད་ན་བུམ་པ་ཧ་གོ་མཁན་དེ་སེམས། བུམ་པའི་ཁྱད་ཆོས་དངུལ་གསེར། ཆག་རྡོ་ཆག་མེད་པ་དེ་འདྲའི་ཧ་གོ་མཁན་དེ་སེམས་བྱུང་ཟེར་གྱི་རེད་ཟེར་བ་རེད། ད་འདིའི་སྐབས་ལ་དེ་ནས་བསམ་བློ་གཏོང་རོགས་འདྲ་བོ་དེ་ལ་བསམ་བློ་གཏོང་མཁན་ཏིང་ངེ་འཛིན་དང་ཤེས་རབ་རེད་དེ། བསམ་བློ་གཏོང་རོགས་ལ་དེ་ནས་ཡིད་ཀྱི་རྣམ་ཤེས་ཡང་ཡོད་རེད་ལ། དེ་ནས་རེག་པ་ལ་སོགས་པའི་སེམས་བྱུང་དེ་ཚོ་ཡང་ཡོད་རེད་ཟེར་བ་རེད། ད་དེ་ནས་འདི་གི་རྩེ་མོ་གི་ལེའུ་དེ་རྫོགས་པ་རེད། ད་དེ་ནས་བཟོད་པ་རེད་བ། སྦྱོར་ལམ་བཟོད་པ། སྦྱོར་ལམ་གསུམ་པ་དེ་རེད། བཟོད་མི་བཟོད་ཟེར་དེ་ཞེད་སྣང་ཡོད་མེད་སྐད་ཆ་རེད། དྲོད་ཀྱི་སྐབས་སུ་ཞེད་སྣང་ཏོག་ཙམ་ཡོད་ས་རེད། དངོས་སུ་གསལ་པོ་ཡོད་མ་རེད་དེ། གང་ཅིར་ཡོད་ཡོད་པ་ཡིན་ས་རེད། འདི་ལ་མཚམས་མཚམས་ལ་འདི་ལ་དེ་དབང་ལྡན་གྱི་ཚུལ་དུ་ཡོད་པ་ཟེར་གྱི་རེད། ཡོད་ནི་ཡོད་པ་ལ་དངོས་སུ་མཐོང་ཡ་མེད་མཁན་དེ་ལ་དབང་ལྡན་གྱི་ཚུལ་དུ་ཡོད་པ། བྱས་ཙང་སྦྱོར་ལམ་དྲོད་ཀྱི་སྐབས་སུ་སྟོང་ཉིད་ལ་སྐྲག་པའི་ཞེད་སྣང་དེ་ཡོད་དེ་ཡོད་པ་ལ་དངོས་སུ་མཐོང་ཡ་ཡོད་མ་རེད། ག་རེ་ཟེར་ན་དངོས་སུ་འཛིན་སྟངས་དེ་གཟུང་བ་རང་བཞིན་མེད་པའི་སྟེང་དུ་ཕྱིན་སོང་བ་རེད། ཨ་ནི་རྩེ་མོའི་སྐབས་སུ་ཡང་ཞེད་སྣང་དེ་ཡོད་ཡོད་ས་རེད་དེ་དངོས་སུ་ཡོད་མ་རེད། དབང་ལྡན་གྱི་ཚུལ་དུ་ཡོད་རེད། དེ་ལ་དབང་ལྡན་དུ་ཡོད་པ་ཟེར་ན་ཡོད་ནི་ཡོད་པ་ལ་དངོས་སུ་གསལ་པོ་མེད་མཁན་ཅིག་དེ་འདྲ་རེད། ད་བཟོད་པའི་སྐབས་སུ་གསལ་པོ་ཆགས་པ་རེད། ཞེད་སྣང་དངོས་སུ་མེད་པ། ག་རེ་ཟེར་ན་ཆོས་ཐམས་ཅད་བདག་མེད་པ། ཆོས་ཐམས་ཅད་སྟོང་ཉིད་རེད་བསམ་དུས་བདག་མེད་པ་ཟེར་དུས་ད་ང་ཡང་ཡོད་ས་མ་རེད་བསམ་བསམ་ཞེད་སྣང་། ཆོས་ཐམས་ཅད་སྟོང་པ་ཉིད་རེད་བསམ་དུས་དངོས་པོ་གང་ཡང་ཡོད་ས་མ་རེད་བསམ་བསམ་ཞེད་སྣང་འདྲ་བོ་དེ་རྩ་ནས་མེད་པ་ཆགས་འགྲོ་གི་ཡོད་ས་རེད། རྩ་ནས་མེད་པར་ཆགས། ཨ་ནི་ཆགས་འགྲོ་གི་ཡོད་ས་དེ་འདྲ་ལ་བཟོད་པ་ཟེར་བ་རེད་ད། བཟོད་པ་ཟེར་དུས་ད་འདིར་ཞེད་སྣང་བཟོད་ཟེར་དེ་ག་སོ་རེད། ད་དེ་ནམ་རྒྱུན་ནས་སྐྱིད་སྡུག་ག་འདྲ་ཅིག་དཀའ་ངལ་ག་འདྲ་ཅིག་ཡོད་ན་ཐམས་ཅད་བཟོད་ཐུབ་ཀྱི་ཡོད་ན་དེ་ནི་མི་དཔའ་བོའི་གྲངས་རེད་བ། འདིའི་སྐབས་སུ་ཡང་དེ་ནི་ མི་དཔའ་བོ་དེ་གིས་ད་ཞེད་སྣང་ག་འདྲ་ཞིག་ཡོང་གི་ཡོད་ན་ཡང་། དེ་ནི་དཀའ་ངལ་ག་འདྲ་ཞིག་ཡོང་གི་ཡོད་ན་ནི་སྐྲག་གི་ཡོད་མ་རེད། དེ་ལ་ཡང་འདི་ན་འདིའི་སྐབས་སུ་མི་སྐྲག་པའི་དོན་དག་རེད། སྟོང་ཉིད་ལ་མི་སྐྲག་པ་ཟེར། སྟོང་པ་ཉིད་ལ་ཞེད་སྣང་མེད་པ། དེ་སྦྱོར་ལམ་བཟོད་པ་རེད། ད་འདི་ག་ལ་དཔེར་ན། དེ་ནི་ཐར་པ་ལ་འགྲོ་ས་ཡིན་མཁན། ཚོགས་ལམ་གྱི་རྗེས་སུ་བྱུང་བ་ཡིན་མཁན། སྟོང་ཉིད་རྣམ་རྟོག་གིས་བསྒོམས་པའི་ལམ་ཡིན་མཁན་གྱི་སྟེང་དུ། སྟོང་ཉིད་ལ་དངོས་སུ་ཞེད་སྣང་མེད་མཁན་ཅིག་ཆགས་ན། སྦྱོར་ལམ་བཟོད་པ་མ་གཏོགས་འགྲོ་ས་ཡོད་མ་རེད། དེ་རེད་ཟེར་བ་རེད། ད་འདི་ལ་ཡང་བཞི་ཡོད་རེད། ཡུལ་བྱས། དེ་ནས་རྣམ་པ་བྱས། ངོ་བོ་བྱས། བསམ་གྲོགས་བྱས་བཞི། ཨ་ནི་དང་པོ་བཟོད་པའི་དམིགས་པ་དེ་ཡུལ་དེ། ད་བཟོད་པའི་གི་བསམ་བློ་གཏོང་ས་འདྲ་པོ་དེ་སྔར་དང་འདྲ་ཟེར་དུས། སྔར་སྦྱོར་ལམ་དྲོད་ཀྱི་སྐབས་དང་སྔར་སྦྱོར་ལམ་རྩེ་མོའི་སྐབས་སུ་བསམ་བློ་གཏོང་ས་དེ་བདེན་པ་བཞི་རེད། ཨ་ནི་བཟོད་པའི་སྐབས་སུ་ཡང་བསམ་བློ་གཏོང་ས་དེ་བདེན་པ་བཞི་རང་རེད་ཟེར་བ་རེད། ད་རྣམ་པ་ཟེར་ན་བསམ་བློ་གཏོང་སྟངས་དེ་རེད། འཛིན་སྟངས་དེ་ག་འདྲ་རེད་ཟེར་དུས། ཕྱོགས་གཅིག་ལ་ཞུགས་པ་ཟེར་ན། ཟུར་ཕྱོགས་གཅིག་ཟེར་ཟུར་གཅིག་རེད། ག་རེ་ཟེར་ན། གཟུང་འཛིན་གཉིས་མེད་ཟེར་དགོས་ར། གཟུང་བ་མེད་པ་འཛིན་པ་མེད་པ་ཟེར་དུས། གཟུང་འཛིན་གཉིས་མེད་ཟེར་དུས་གང་ལ་འདི་ག་ལ་ཟུར་གཉིས་ཡོད་རེད། གཟུང་མེད་འཛིན་མེད་ཟེར་བ། ཨ་ནི་ཕྱོགས་གཅིག་ལ་ཞུགས་པ་ཟེར་ན། ཟུར་གཅིག་རེད། གཟུང་འཛིན་གཉིས་མེད་ཀྱི་ཟུར་གཅིག་དེ་གཟུང་མེད་རེད། ཨ་ནི་ཞུགས་ཟེར་ན། གཟུང་བ་རང་བཞིན་མེད་པར་གྱི་དོན། སྔ་མ་རྩེ་མོ་ལས་ཀྱང་ལྷག་པ་ཧ་གོ་བ་རེད། ཧ་གོ་བ་ཡིན་ཙང་རྗེས་སུ་སོང་སྟེ། སྦྱོར་ལམ་བཞི་པ་གི་དེ་ནི་དངོས་རྒྱུ་འདྲ་བོ་དེ་བྱེད་ཐུབ་ཀྱི་ཡོད་རེད། བྱས་ཙང་སྦྱོར་ལམ་བཞི་པའི་དངོས་རྒྱུ་བྱེད་ཐུབ་མཁན། དེ་ནས་གཟུང་བ་རང་བཞིན་མེད་པའི་དོན་དག་དེ་སྔར་རྩེ་མོ་ལས་ཀྱང་ཧ་གོ་མཁན་ཧ་གོ་བ་དེ། ཨ་ནི་འདིའི་སྐབས་ཀྱི་བསམ་བློ་གཏོང་སྟངས་འདྲ་བོ་དེ་རེད་ཟེར་བ་རེད། ཕྱོགས་གཅིག་ལ་ཞུགས་པ། ཕྱོགས་གཅིག་ལ་ཕྱོགས་གཅིག་ཟེར་ན། གཟུང་འཛིན་གཉིས་མེད་ཟེར་ན། དེ་ནས་ཆ་ཚང་བ་འདྲ་བོ་ཅིག་རེད། དེའི་གི་ཕྱོགས་གཅིག་ཟེར་ན་ཟུར་གཅིག་ཕྱོགས་ཟེར་ན་ཟུར་རེད། གཅིག་གཅིག་ལ་ཟུར་གཅིག་དེ་གཟུང་བ་རང་བཞིན་མེད་པ་རེད། ཞུགས་པ་ཟེར་ན་གཟུང་བ་རང་བཞིན་མེད་པའི་དོན་དག་ཧ་གོ་བ་རེད། ག་འདྲ་ཅིག་ཧ་གོ་བ་རེད་ཟེར་ན། སྔར་སྦྱོར་ལམ་རྩེ་མོའི་ཧ་གོ་བ་ལས་ཀྱང་ཡག་ག་ཅིག་ཧ་གོ་བ་སོང་བ་རེད། དེ་ནི་ཧ་གོ་བ་དང་ཟེར་ན་རྒྱུ་མཚན་རེད། དེ་ནི་ག་རེ་ཟེར་ན། དང་ནི་འདུ་བྱེད་རྒྱུ་མཚན་དང་། ཚེ་སྐབས་གདམས་ངག་ལྔ་ལ་འཇུག་ཟེར་དུས་རྒྱུ་མཚན་རེད། ཨ་ནི་དང་ཟེར་ན་ཧ་གོ་བའི་རྒྱུ་མཚན་ད་ག་རང་གིས་རྗེས་སུ་སོང་སྟེ་སྦྱོར་ལམ་བཞི་པའི་གི་དངོས་རྒྱུ་བྱེད་ཐུབ་ཀྱི་ཡོད་རེད་ཟེར་བ་རེད། ག་རེ་ཟེར་ན་དྲོད་ཀྱིས་སྦྱོར་ལམ་བཞི་པའི་དངོས་རྒྱུ་བྱེད་ཐུབ་ཀྱི་ཡོད་མ་རེད། རྩེ་མོ་གིས་སྦྱོར་ལམ་བཞི་པའི་དངོས་རྒྱུ་བྱེད་ཐུབ་ཀྱི་ཡོད་མ་རེད། ད་ལྟ་འདི་སྔར་དང་མ་འདྲ་བ་གཟུང་བ་རང་བཞིན་མེད་པའི་དོན་དག་དེ་ཞེ་པོ་ཅིག་གོ་རྟོགས་ཤུགས་ཆེན་པོ་ཞེ་པོ་ཡོད་པ་ཡིན་དུས། དེའི་རྒྱུ་མཚན་གྱི་ཐོག་ནས་ཨ་ནི་སྦྱོར་ལམ་བཞི་པའི་གི་དངོས་རྒྱུ་བྱེད་ཐུབ་ཀྱི་ཡོད་རེད་ཟེར་བ་རེད། དེ་རེད། ད་བྱས་ཙང་ཕྱོགས་གཅིག་ལ་ཞུགས་པ་དང་ཟེར་ན། ཕྱོགས་གཅིག་ལ་ཞུགས་པའི་རྒྱུ་མཚན་གྱིས་རྗེས་སུ་སོང་ཟེར་ན། སྦྱོར་ལམ་བཞི་པའི་དངོས་རྒྱུ་བྱེད་ཀྱི་རེད་ཟེར་བ་རེད། ད་ཕྱོགས་གཅིག་ཟེར་ན་ཟུར་གཅིག་ཟུར་གཅིག་དེ་ག་རེ་རེད་ཟེར་ན། གཟུང་བ་རང་བཞིན་མེད་པ། ལ་ཞུགས་པ་ཟེར་ན་གཟུང་བ་རང་བཞིན་མེད་པའི་དོན་དག་སྔར་སྦྱོར་ལམ་དང་པོ་དང་གཉིས་པས་རྟོགས་པ་ལས་ཀྱང་ཞེ་དྲག་ཡག་ག་རྟོགས་པ་ཡོད་པའི་དང་དེ་རྒྱུ་མཚན་གྱིས་རྗེས་སུ་སོང་བ་སྟེ། ཨ་ནི་སྦྱོར་ལམ་བཞི་པའི་དངོས་རྒྱུ་བྱེད་ཐུབ་ཀྱི་ཡོད་རེད་ཟེར། ད་དེ་འདྲ་དེ་བསམ་བློ་གཏོང་སྟངས་འདྲ་བོ་རེད། ད་རང་གི་ངོ་བོ་ཟེར་ན་ཁོ་རང་ཟེར། བསམ་བློ་གཏོང་མཁན་ཁོ་རང་། རང་གི་ངོ་བོ་ཟེར་ན་བསམ་བློ་གཏོང་མཁན་ཁོ་རང་ཞེས་པའི་དོན་དག་རེད། བསམ་བློ་གཏོང་མཁན་ཁོ་རང་སུ་རེད། རང་གི་ངོ་བོ་ཟེར་གཞན་དག་གོ་དགོས་མ་རེད། བསམ་བློ་གཏོང་མཁན་ཁོ་རང་ཁོ་རང་ཞེས་པའི་དོན་དག་རེད། ད་འདིའི་སྐབས་སུ་བསམ་བློ་གཏོང་མཁན་ཁོ་རང་སུ་རེད་ཟེར་ན། ཏིང་ངེ་འཛིན་དང་ཤེས་རབ་གཉིས་རེད་ཟེར་བ་རེད། དེ་གཙོ་བོ་རེད། ཨ་ནི་འཁོར་ལ་དད་པ་བརྩོན་འགྲུས་དྲན་པ་ཡོད་ཟེར་རྒྱུ་རེད། ཨ་ནི་ད་གྲོགས་ཟེར་ན་བསམ་བློ་གཏོང་རོགས་བཞི་པ་དེ་རེད། བཞི་པ་བསམ་བློ་གཏོང་རོགས་སུ་རེད་ཟེར་ན་དེ་དག་དང་ཟེར་ན། ཨ་ནི་བསམ་བློ་གཏོང་མཁན་གཙོ་བོ་དེ་ནི་ཏིང་ངེ་འཛིན་དང་ཤེས་རབ་གཉིས་པོ་དེ་དག་དང་མཚུངས་པར་ལྡན་པའི་སྟེ། མཉམ་དུ་ཡོད་མཁན་གྱི་སེམས་ཏེ་ཡིད་ཀྱི་རྣམ་ཤེས་དང་སེམས་བྱུང་། རེག་པ། ཡིད་བྱེད། འདུན་པ། དེ་ནས་མོས་པ། དེ་ཚོ་རེད། ད་ཀུན་འགྲོ་ལྔ་ཟེར་གྱི་ཡོད་རེད། ཀུན་འགྲོ་ལྔ་ཟེར་ན་སེམས་ཡོད་ཚད་ཀྱི་རྗེས་ལ་འགྲོ་མཁན་གྱི་སེམས་ལྔ་ཅིག་ཡོད་རེད། ཀུན་འགྲོ་ཀུན་ཏུ་འགྲོ་བ། སེམས་ཀུན་གྱི་སེམས་ཅིག་ཡོད་ནས་བཟུང་ནས་ཁོང་ཚོ་ལྔ་ཡོད་ཡོད་པ་བྱེད་དགོས་རེད། དེ་ལ་ཀུན་འགྲོ་ལྔ་ཟེར་དགོས་རེད་བ། རེག་པ་ཟེར་རྒྱུ། རེག་པ་ཟེར་དུས་ཡུལ་བཟང་ངན་ཐག་གཅོད་པར་བྱེད་མཁན་གྱི་སེམས་བྱུང་གཅིག་ཡོད་རེད། དེ་ལ་རེག་པ་ཟེར་བ་རེད། ཨ་ནི་སེམས་པ་ཟེར་གཅིག་ཡོད་རེད། སེམས་པ་ཟེར་ན་དེ་ནི་སེམས་ཡུལ་གྱི་སྟེང་དུ་འགྲོ་བཅུག་མཁན་དེ། སེམས་ཡུལ་ལ་འཇུག་བཅུག་མཁན། སེམས་ཀྱི་ཡུལ་གྱི་སྟེང་དུ་འགྲོ་བཅུག་མཁན་གྱི་སེམས་བྱུང་ཅིག་ཡོད་རེད། འདི་ལ་སེམས་པ་ཟེར་གྱི་རེད། ཨ་ནི་ཡིད་ལ་བྱེད་པ་ཟེར། ཡིད་ལ་བྱེད་པ་ཟེར་ན་སེམས་དེ་ཡུལ་གྱི་སྟེང་དུ་མུ་མཐུད་ནས་མུ་མཐུད་ནས་འགྲོ་བཅུག་གི་ཡོད་རེད། དེ་འདྲའི་འགྲོ་བཅུག་མཁན་གྱི་སེམས་བྱུང་དེ་ལ་ཨ་ནི་ཡིད་ལ་བྱེད་པ་བྱེད། དེ་ནས་འདུན་པ་ཟེར་རེད། འདུན་པ་ཟེར་ན་རེ་བ། རང་གི་འདུན་པ་ཟེར་ན་རེ་བ་དང་གཅིག་པ་རེད། རང་གི་དམིགས་ཡུལ་གང་དང་གང་ཡིན་པ་དེ་ཐོབ་པར་འདོད་པའི་སེམས་བྱུང་ཅིག་འདུན་པ། ཨ་ནི་མོས་པ་ཟེར་ན་གང་ཧ་གོ་བ། གང་ཧ་གོ་ཚར་བ་དེ་ཚོ་ད་ག་རང་མ་གཏོགས་འགྲོ་ས་མེད་སྙམ་དུ་བསམ་མཁན་གྱི་སེམས་བྱུང་ཅིག་ཡོད་རེད། འདི་ལ་མོས་པ་ཟེར་གྱི་རེད། ད་འདི་མོས་པ་ལྔ་དེ། ད་བསྡོམས་པའི་ལྔ་པོ་དེ་ཀུན་འགྲོ་ལྔ་ཟེར་གྱི་རེད། འདི་ཚོ་ད་ཡོད་པའི་ཁྱབ་པ་འདྲ་བོ་རེད་ཟེར། འདི་ཚོ་བསམ་བློ་གཏོང་རོགས་རེད་དེ་རེད། ད་དེ་མིན་གྱི་སེམས་བྱུང་གཞན་དག་ཡོང་གི་ཡོད་རེད། རེད་དེ་འདི་ཚོ་ད་དེ་ནས་ཡོད་པའི་ཁྱབ་པ་རེད་དེ་རེད། ཡིན་ཟེར་བ་རེད། ད་ཆོས་མཆོག་ཆོས་མཆོག་ཟེར་དེ་ག་རེ་ཟེར་ན་འདི་བར་ལ་ཆོས་མཆོག་བར་དུ་རྣམ་རྟོག་གི་ལམ་རེད། དེ་ནི་མཐོང་ལམ་ནས་བཟུང་ནས་རྣམ་རྟོག་མེད་པའི་ལམ་རེད། བྱས་ཙང་རྣམ་རྟོག་ཡོད་མཁན་གྱི་ལམ་རྣམས་ཀྱི་རྣམ་རྟོག་ཡོད་མཁན་དཔེར་ན་ཚོགས་ལམ་དེ་རྣམ་རྟོག་ཡོད་པའི་ལམ་རེད། དེ་ནས་སྦྱོར་ལམ་དང་པོ་གསུམ་པོ་དེ་སྦྱོར་ལམ་དེ་ཡང་རྣམ་རྟོག་ཡོད་པའི་ལམ་རེད། རྣམ་རྟོག་ཡོད་པའི་ལམ་ག་ཚོད་ཡོད་ན་ཡང་ཚང་མ་གིས་མཐོང་ལམ་གྱི་དངོས་རྒྱུ་བྱེད་ཐུབ་ཡོད་མ་རེད། སྦྱོར་ལམ་ཆོས་མཆོག་གཅིག་པུ་གིས་དེ་ནས་རྣམ་རྟོག་ཡིན་ན་ཡང་། དེ་ནས་སྦྱོར་ལམ་ཆོས་མཆོག་གཅིག་པུ་གིས་མཐོང་ལམ་གྱི་དངོས་རྒྱུ་བྱེད་ཐུབ་ཀྱི་རེད། མཐོང་ལམ་དེ་རྣམ་རྟོག་མེད་པའི་ལམ་རེད་བ། དེ་རེད། ད་ག་རེ་ཟེར་ན་རྒྱུ་དང་འབྲས་བུ་གཉིས་འདྲ་གི་ཡོད་མ་རེད། རྒྱུ་དེ་རྣམ་རྟོག་ཡོད་མཁན་རེད། འབྲས་བུ་དེ་རྣམ་རྟོག་མེད་མཁན་རེད། བྱས་ཙང་ཆོས་མཆོག་ཟེར། སོ་སོའི་སྐྱེ་བོའི་ཉམས་ལེན་ཐམས་ཅད་ཀྱི་ཆོས་ཟེར་ན་སོ་སོའི་སྐྱེ་བོའི་ཉམས་ལེན་བྱེད། སོ་སོའི་སྐྱེ་བོའི་ཉམས་ལེན་ཐམས་ཅད་ཀྱི་ནང་ནས་ཡག་ཤོས་དེ་རེད་དེ་བ་རེད། ཡག་ཤོས་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། རྣམ་རྟོག་ཡིན་བཞིན་དུ་རྣམ་རྟོག་མེད་པའི་འབྲས་བུ་ཅིག་སྐྱེ་ཐུབ་ཀྱི་ཡོད་རེད། འདི་ག་རེ་ཟེར་རྒྱུ་དང་འབྲས་བུ་གཉིས་མ་འདྲ་ན་ཡང་རྒྱུ་གི་འབྲས་བུ་བྱེད་ཐུབ་པ་ཡོད་རེད། དཔེར་ན་འདི་འདུག་མི་ལན་པ་ནའི་གི་ནང་ལ་དྲི་བ་དྲིས་ལན་བྱས་ཡོད་རེད། གྷི་རིག་རྒྱལ་པོ་གིས་ཨ་ནི་དགྲ་བཅོམ་པ་ཀླུའི་སྡེ་ལ་དྲི་བ་ཅིག་བཏང་རེད། དྲི་བ་འདི་བཏང་རོགས་ཁོང་གིས་གསུངས་པར་རྒྱལ་པོས་ཞུས་རེད། བཙུན་པ་ཟེར། ད་བཙུན་པ་ཟེར་དུས་དགྲ་བཅོམ་པ་ལ་བོས་པར་བཙུན་པ། ཁྱེད་རང་ཚོ་ནང་པའི་དཔེ་ཆ་ནང་ལ་སངས་རྒྱས་བཅོམ་ལྡན་འདས་ཞུ་མཁན་དེ་སྐུ་མདོག་གསེར་གྱི་མདོག་ནང་བཞིན་ཡོད་མཁན་ལ་མཚན་བཟང་པོ་32ཡོད་མཁན། དཔེ་བྱད་བཟང་པོ་80ཡོད་མཁན། སྐུ་ལས་ཕྱོགས་བཞི་རི་ལ་འོད་འཕྲོ་མཁན་ཅིག་ཡོད་རེད་ལབ་ཀྱི་འདུག་ཨ་ནི་དེ་འདྲ་རང་བདེན་པ་རེད་པས་དྲིས་པ་དང་དྲི་བ་དང་པོ་དེ། ཨ་ནི་དེ་དགྲ་བཅོམ་པས་ལན་སྤྲད་པ་རེད། འོ། དེ་འདྲ་རང་རེད་ལབ་པ་རེད། ད་སངས་རྒྱས་ལ་ཁྱེད་རང་ལབ་པ་ནང་བཞིན་དེ་འདྲ་རང་རེད་ལན་སྤྲད་པ་རེད། དེ་ནི་ཡང་རྒྱལ་པོས་དྲི་བ་བཏང་པ་རེད། འོ་ན་སངས་རྒྱས་ཀྱི་ཡབ་དང་ཡུམ་ལ་ཡང་སྐུ་མདོག་གསེར་གྱི་མདོག་ཅན། སྐུ་ལུས་ལ་མཚན་བཟང་པོ་32། ཨ་ནི་དཔེ་བྱད་བཟང་པོ་80། སྐུ་ལུས་ལས་ཕྱོགས་བཞིར་འོད་འཕྲོ་མཁན་དེ་འདྲ་རེད་པས་དྲིས་པ་རེད། ཨ་ནི་དགྲ་བཅོམ་པས་ལན་སྤྲད་པ་དེ་མ་རེད་ཟེར་བ། དེ་འདྲ་རྩ་ནས་མ་རེད་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱི་ཡབ་ཡུམ་ལ་སྐུ་ལུས་ལ་གསེར་གྱི་མདོག་གི་འོད་གསེར་མདོག་ཅན་ཡང་མ་རེད། མཚན་བཟང་པོ་30ཡང་ཡོད་མ་རེད། 32 དཔེ་བྱད་བཟང་པོ་80ཡང་ཡོད་མ་རེད། སྐུ་ལུས་ལས་འོད་ཕྱོགས་བཞིར་འཕྲོ་བ་དེ་འདྲ་གང་ཡང་ཡོད་མ་རེད་ཟེར་བ་རེད། དེ་ནས་ཡང་རྒྱལ་པོས་ཀྱིས་དེ་ནས་ཡར་དྲི་བ་བཏང་རེད། རྒྱལ་པོས་དེ་ནས་དགྲ་བཅོམ་པར་ཞུས་པར། དེ་འདྲ་ཡིན་ན་སངས་རྒྱས་བཅོམ་ལྡན་ད་དེ་འདྲ་ཡིན་ན་ཟེར་བ་རེད། ཁྱེད་རང་གིས་བཅོམ་ལྡན་འདས་ཀྱི་ཡབ་ཡུམ་ལ་སྐུ་ལུས་གསེར་གྱི་མདོག་ཅན་ཡང་མ་རེད་ལབ་ཀྱི་འདུག་མཚན་བཟང་པོ་32ཡང་ཡོད་མ་རེད་ལབ་ཀྱི་འདུག་དཔེ་བྱད་བཟང་པོ་80ཡང་ཡོད་མ་རེད་ལབ་ཀྱི་འདུག་དེ་ནས་སྐུ་ལུས་ལ་ཕྱོགས་བཞིར་འོད་འཕྲོ་བ་ཡང་ཡོད་མ་རེད་ལབ་ཀྱི་འདུག་ད་དེ་འདྲ་ཡིན་པ་ཡིན་ན་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཡང་ཏན་ཏན་ཡོད་ས་མ་རེད་ཟེར་བ་རེད། ཨ་ནི་ག་རེ་རེད་ཟེར་ན། བུ་ཟེར་མཁན་དེ་བུ་དང་བུ་མོ་ག་རེ་ཡིན་ན་ཡང་ཕ་མ་གང་རུང་གཅིག་གི་བཟོ་ལྟ་ལ་འགྲོ་གི་རེད་མ་གཏོགས་པའི་ཕ་མ་གང་རུང་གི་བཟོ་ལྟ་དང་རྩ་ནས་མི་འདྲ་མཁན་ཅིག་བུ་འཇིག་རྟེན་ཁམས་ལ་སྐྱེ་གི་མ་རེད་ཟེར་བ་རེད། དེ་ནི་དེ་ཡིན་དུས་ག་ལ་དེ་ནི་ཁྱེད་རང་ཚོ་ནང་པའི་བཤད་པ་ནང་བཞིན་སྐད་ཆ་དེ་བདེན་ས་མ་རེད་ཟེར་བ་རེད། དེ་ནི་དགྲ་བཅོམ་པས་གསུངས་པ་རེད་རྒྱལ་པོ་ལ། འོ་ན་ཁྱེད་རང་མེ་ཏོག་པད་མ་མཐོང་སོང་ངས་གསུངས་པ་རེད། དེ་མཐོང་སོང་། ངས་མེ་ཏོག་པད་མ་ཧ་གོ་གི་ཡོད་ཟེར་ལབ་པ་རེད། འོ་ན་མེ་ཏོག་པད་མ་དེ་ག་ནས་བྱུང་བ་རེད་ཟེར་ལབ་པ་རེད། ཨ་ནི་རྒྱལ་པོས་ལབ་པ་རེད། དེ་ལྟར་ཧ་མ་གོ་ག་རེ་ཡོད་རེད། མེ་ཏོག་པད་མ་དེ་སྐྱེ་ས་འདམ་ནས་སྐྱེས་པ་རེད། ཡར་སྐྱེས་ཚར་ཚར་འདྲ་པོ་དེ་ཆུ་ལ་བརྟེན་ནས་ཚར་སོང་བ་རེད་ཞུས་པ་རེད། ཨ་ནི་དགྲ་བཅོམ་པས་མར་གསུངས། འོ་ན། དེ་ནས་མེ་ཏོག་པདྨ་སྐྱེ་ས་འདམ་དེ་ལ་མེ་ཏོག་པདྨའི་དེ་ནས་དྲི། ཁ་དོག་བཟོ་ལྟ། དེ་ནས་ག་སོ་རེད། དེ་ནས་མདོག་ཁ། དེ་ནས་དྲི། དེ་ནས་སྙིང་པོ་རོ་ལ་སོགས་པ་དེ་འདྲས་ཡོད་རེད་པས་དྲིས་པ་རེད། ཨ་ནི་རྒྱལ་པོས་ཀྱི་ལན་སྤྲད་པ་དེ་ཡོད་མ་རེད་ལབ། དེ་ཡོད་མ་རེད་ལབ་རེད། འོ་ན་དེ་ནས་འོ་ན་ཆུ་ལ་དེ་ནས་ཆུ་ལ་དེ་འདྲ་དེ། ཆུ་ལ་དེ་ནས་མེ་ཏོག་པདྨའི་བཟོ་ལྟ། མེ་ཏོག་པདྨའི་དྲི། མེ་ཏོག་པདྨའི་གི་རོ། མེ་ཏོག་པདྨའི་གི་དེ་ནས་སྙིང་པོ་ལ་སོགས་པ་དེ་ཚོ་ཡོད་རེད་པས་ཟེར། འོ་དེ་ཡང་ཡོད་མ་རེད་ཟེར་བ་རེད། ཨ་ནི་དེ་འདྲ་ཡིན་ན་དེ་ནི་དེ་འདྲ་ཡིན་ན་ད་དེ་ནི་མེ་ཏོག་པདྨ་དང་དེ་ནི་རྒྱུ་འབྲས་བུ་མེ་ཏོག་པདྨ་དང་དེ་ནི་ཆུ་དང་འདམ་དེ་ཚོ་རྒྱུ་དང་འབྲས་བུ་ག་འདྲ་ཅིག་ཆགས་ཀྱི་རེད། དེ་ཆགས་ཐུབ་ས་མ་རེད་པ་ཟེར་ལབ་རེད། ཨ་ནི་རྒྱལ་པོས་ཡ་ལན་ཞུ། དེ་དེ་འདྲ་རང་ཡོད་རེད། དེ་འཛམ་བུ་གླིང་དེ་འདྲ་རང་ཡོང་གི་ཡོད་རེད། སྐྱེ་ས་འདམ་དང་ཆུ་ཡིན་ན་ཡང་འབྲས་བུ་མ་འདྲ་བ་མེ་ཏོག་པདྨ་ཁོ་རང་དེ་འདྲ་རང་ཡོང་གི་ཡོད་རེད་ཟེར་ལབ་རེད། དེ་འདྲའི་ལབ་ཞུས་དུས་དེ་ནི་དགྲ་བཅོམ་པས་གསུངས། ད་ག་རང་རེད། སངས་རྒྱས་བཅོམ་ལྡན་ཡང་ད་ག་རང་རེད། དཔེར་ན་མེ་ཏོག་པདྨ་སྐྱེ་ས་དེ་འདམ་དང་དེ་ནི་ཆུ་རེད། འདམ་དང་ཆུ་ལ་དེ་འདྲའི་གི་བཟོ་ལྟ་གང་ཡང་མེད་ན་ཡང་ཁོ་རང་གཉིས་ལ་དེ་ནི་འབྲས་བུ་ཕུན་སུམ་ཚོགས་པ་མེ་ཏོག་པདྨ་མདོག་ཡག་པོ། དྲི་ཞིམ་པོ། དེ་ནི་ཁ་དོག་ཡག་པོ། བཟོ་ལྟ་ཡག་པོ། སྙིང་པོ་ཡག་པོ་དེ་འདྲ་ཡོང་གི་ཡོད་རེད། དཔེ་དེའི་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ཀྱི་ཡབ་ཡུམ་ལ་དེ་ནི་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་མེད་ན་ཡང་། སངས་རྒྱས་བཅོམ་ལྡན་འདས་ཁོ་གཉིས་ལ་དེ་ནི་ཏན་ཏན་སྐྱེ་ཆོག་གི་རེད་ལབ་རེད། དེ་འདྲས་གསུངས་དུས་ཨ་ནི་དགྲ་བཅོམ་པ་འདི་རྒྱལ་པོ་གཞི་ནས་ཡིད་ཆེས་ནས། འོ་ད་ཁྱེད་དངོས་གནས་དྲང་གནས་ཁྱེད་ལེགས་པར་སྨྲས་པ་སོང་། ཡག་པོ་སོང་། ད་ག་རང་རེད་འདུག་ལབ་རེད། འོ་ད་དེའི་ཟོར་གྱི་རེ་བ་འདིའི་སྐབས་སུ་འཇིག་རྟེན་ཆོས་མཆོག་ཟེར་དུས་རྣམ་རྟོག་ཡོད་པའི་ལམ་རེད། མཐོང་ལམ་ཟེར་དུས་རྣམ་རྟོག་མེད་པའི་ལམ་རེད། རྣམ་རྟོག་ཡོད་པའི་ལམ་གཅིག་གིས་རྣམ་རྟོག་མེད་པའི་ལམ་སྐྱེ་བཅུག་གི་ཡོད་རེད། དཔེར་ན། ཡབ་ཟས་གཙང་དང་ཡུམ་སྒྱུ་མ་ལྷ་མཛེས་ལ་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་སྐུ་ལུས་ལ་མེད་ན་ཡང་། བུ་མཚན་བཟང་ཡོད་མཁན་ཅིག་སྐྱེ་ཐུབ་པ་རེད། དཔེ་དེ་ནང་བཞིན་ཡིན་ཟེར་བ་རེད། ད་འདིའི་ཟོར་གྱི་རེད། ཨ་ནི་ཆོས་མཆོག་ཟེར་དེ། འཇིག་རྟེན་གྱི་ཆོས་ཐམས་ཅད་མཆོག་ཆགས་སྟངས་འདྲ་བོ་དེ། ཁོ་རང་རྣམ་རྟོག་ཡོད་མཁན་ཅིག་རེད། ཡིན་ན་ཡང་འབྲས་བུ་རྣམ་རྟོག་མེད་པའི་ལམ་ཅིག་སྐྱེས་པ་རེད། བྱས་ཙང་ཁོ་ཆོས་ཀྱི་མཆོག་ཆགས་རེད། དེར་འདི་ལྟ་བུའི་ཆོས་མཆོག་བཤད་པ་ལ། ཨ་ནི་བཞི་ཡོད་རེད། དམིགས་པ། ཡུལ། རྣམ་པ། འཛིན་སྟངས། ངོ་བོ། དེ་ནས་རང་ཉིད། གྲོགས། བསམ་བློ་གཏོང་མཁན་གཞན་དག་ཟེར་བ་རེད། དེ་ནང་ནས་ཆོས་མཆོག་གི་དམིགས་པ་ཟེར་ན་ད། སྦྱོར་ལམ་བཞི་པ་ཆོས་མཆོག་གི་བསམ་བློ་གཏོང་ས་འདྲ་པོ་དེ། སྔར་བཞིན་དུ་བདེན་པ་བཞིའི་སྟེང་དུ་བསམ་བློ་གཏོང་གི་ཡོད་རེད་ཟེར་བ་རེད། དེ་ནས་རྣམ་པ་ཟེར་ན། འཛིན་སྟངས་རེད། བསམ་བློ་གཏོང་སྟངས། བསམ་བློ་གཏོང་སྟངས་ག་འདྲ་གཏང་གི་ཡོད་རེད། འཛིན་པ་མེད་པར་རྟོགས་པ། འཛིན་པ་མེད་པར་རྟོགས་པ་ཟེར་ན། འཛིན་པ་རང་བཞིན་གྱིས་མེད་པར་ཧ་གོ་བ། འཛིན་པ་སྟོང་ཉིད་དུ་ཧ་གོ་བ། འཛིན་པ་བདེན་པར་མ་གྲུབ་པ་ཧ་གོ་བ་རེད། ད་འཛིན་པ་ཟེར་ན། བེད་སྤྱོད་གཏོང་མཁན་དེ་ལ་ལབ་རེད་བ། བེད་སྤྱོད་གཏོང་ཡ་དེ་ལ་གཟུང་བ་ཟེར་མིང་བཏགས་པ་རེད། དཔེར་ན་ཅོག་ཙེ་ལྟ་བུ་དེ་བེད་སྤྱོད་གཏོང་ཡ་རེད། དེ་གཟུང་བ། ཨ་ནི་དེ་མི་ལྟ་བུ་དེ་བེད་སྤྱོད་གཏོང་མཁན་རེད། དེ་ལ་འཛིན་པ་མིང་བཏགས་རེད། ཨ་ནི་གཟུགས་ལྟ་བུ་དེ་བེད་སྤྱོད་གཏོང་ཡ། གཟུགས་འཛིན་པའི་མིག་ཤེས་ལྟ་བུ་དེ་བེད་སྤྱོད་གཏོང་མཁན་ཨ་ནི་འཛིན་པ་རེད། བྱས་ཙང་འདི་ག་ལ་འཛིན་པ་ཟེར་ན། བེད་སྤྱོད་གཏོང་མཁན་དེ་ཚོ་ལ། ལོངས་སྤྱོད་མཁན་བེད་སྤྱོད་གཏོང་མཁན་དེ་ཚོ་ལ་ཨ་ནི་འཛིན་པ་ཟེར་བཏགས་བཞག་པ། དེ་འདྲའི་འཛིན་པ་ཐམས་ཅད་མེད་པར་རྟོགས་པ་ཟེར་ན་སྟོང་ཉིད་ཡིན་པར་ཧ་གོ་བ་རེད་ཟེར་བ་རེད། དེ་འདྲ་དེ་སྟོང་ཉིད་ཡིན་པར་ཧ་གོ་བ་དེ་བསམ་བློ་གཏོང་སྟངས་རེད། རང་གི་ངོ་བོ་ཟེར་ན་བསམ་བློ་གཏོང་མཁན་ཁོ་རང་སུ་རེད་ཟེར་ན། དེ་འདྲ་གི་ཡུལ་བཞི་ལ་དམིགས་ནས་ཨ་ནི་འཛིན་པ་ཐམས་ཅད་སྟོང་ཉིད་རེད་འདུག་སྙམ་དུ་བསམ་བློ་གཏོང་མཁན་ཁོ་རང་སུ་རེད་ཟེར་ན། དེ་ནི་ཏིང་ངེ་འཛིན་དང་ཤེས་རབ་གཉིས་པོ་དེ་རེད་ཟེར་བ་རེད། དེ་གཙོ་བོ་བྱས། དེ་ནི་ཞོར་ལ་འཁོར་གྱི་ཚུལ་དུ་དད་པ་བརྩོན་འགྲུས་དྲན་པ་དེ་ཚོ་ཡོད་རེད། ད་བཞི་པ་བསམ་བློ་གཏོང་རོགས་སུ་རེད་ཟེར་ན། དེ་དག་དང་ཟེར། ད་ཏིང་ངེ་འཛིན་དང་ཤེས་རབ་གཉིས་པོ་དེ་དག་དང་མཚུངས་པར་ལྡན་པ་སྟེ་མཉམ་དུ། འདི་ལ་སྤྱིར་བཏང་མཚུངས་ལྡན་ཟེར་དེ་ལ་ཡང་ཁྱད་ཆོས་ལྔ་བཤད་ཀྱི་རེད། མཚུངས་པར་ལྡན་པ་ལ། དེ་ནས་ཡིན་ན་ཡང་ད་ཁྱད་ཆོས་ལྔ་ནང་ནས་གཅིག་དེ་དུས་མཉམ་དུ་ཡོད་པ་དེ་རེད། མཉམ་དུ་ཡོད་པ་དེ་ང་ཚོ་དེ་སྦྱར་འགྲོ་རེད། མང་པོ་ཚར་ཚུར་མང་པོ་བཤད་སོང་ན་ཨ་ནི་འཁྲུག་འགྲོ་གི་རེད། ད་གང་ལྟར་མཚུངས་པར་ལྡན་པ་ཟེར་ན་ད་ལྟ་གནས་སྐབས་ཅིག་ལ་མཉམ་དུ་ཡོད་པར་གོ་ན་འགྲིག་གི་རེད། མཚུངས་པར་ལྡན་པ་ལ་ཁྱད་ཆོས་ལྔ་སྦྱར་གི་རེད། ཁྱད་ཆོས་ལྔའི་ནང་གཅིག་དེ་མཉམ་དུ་ཡོད་པ་དེ་རེད། ཨ་ནི་མཚུངས་པར་ལྡན་པ་སྟེ་མཉམ་དུ་ཡོད་པའི། ད་སུ་དང་མཉམ་དུ། བསམ་བློ་གཏོང་མཁན་གཙོ་བོ་ཏིང་ངེ་འཛིན་དང་ཤེས་རབ་གཉིས་པོ་དེ་དག་དང་། མཚུངས་པར་དང་མཉམ་དུ་ཡོད་མཁན་སེམས་བརྒྱད་ནང་ནས་ཡིད་ཀྱི་རྣམ་ཤེས། ཨ་ནི་སེམས་བྱུང་རེག་པ་ལ་སོགས་པ་དེ་ཚོ་ཡོད་རེད་ཟེར་བ་རེད། ཡོད་ཅེས་པ་རེད། བྱས་ཙང་འདི་བར་དུ་ད་འདི་རེད། ད་སྦྱོར་ལམ་ལ་ས་བཅད། སྦྱོར་ལམ་བཞི་དེ་ལ་ས་བཅད་བཞི་གི་ཐོག་ནས་བཤད་པ་རེད། བཞིའི་ཐོག་ནས་བཤད། ད་འདི་བཤད་འགྲོ་སྡོམ་འགྲོ་དུས་གང་ལ་དེ་ག་རེ་སྡོམ་པ་རེད་ཟེར་དུས་གང་ལ། དེ་ནས་འདིའི་སྐབས་སུ་སྦྱོར་ལམ་གྱི་དམིགས་པ་དེ། འདིའི་སྐབས་སུ་སྦྱོར་ལམ་གྱི་དམིགས་པ་དེ་སྦྱོར་ལམ་བཞི་གི་དམིགས་པ་དེ་གཅིག་པ་གཅིག་རྐྱང་བཤད་པ། ད་ལྟ་གོང་དུ་ས་བཅད་བཞིའི་ཐོག་ནས་བཤད་པའི་སྐབས་སུ་སྦྱོར་ལམ་གྱི་བསམ་བློ་གཏོང་ས་དེ་གཅིག་པ་གཅིག་རྐྱང་རེད། བདེན་པ་བཞི་རེད། ཡིན་ན་ཡང་བསམ་བློ་གཏོང་སྟངས་དེ་འདྲ་གི་ཡོད་མ་རེད། བསམ་བློ་གཏོང་སྟངས་དེ་འདྲ་གི་ཡོད་མ་རེད། མ་འདྲ་བ་ཆགས་པ་རེད། ད་ཡིན་ན་ཡང་དེ་སྦྱོར་ལམ་བཞི་གི་ཨ་ནི་ད་དམིགས་ཡུལ་དང་བསམ་བློ་གཏོང་སྟངས་དེ་ཚོ་ལ་ད་དུང་ཡང་འདྲ་མི་འདྲ་མང་པོ་འདུག་ཟེར་བ་རེད། ད་ལྟ་སྡེ་ཚན་གཅིག་ཕྱིན་པ་རེད། ད་ལྟ་གོང་དུ་སྦྱོར་ལམ་བཞི་གི་བསམ་བློ་གཏོང་ས་དེ་བདེན་པ་བཞི་ཡིན་པ་གཅིག་པ་གཅིག་རྐྱང་རེད། བསམ་བློ་གཏོང་སྟངས་འདྲ་པོ་དེ་ཏོག་ཙམ་འདྲ་གི་ཡོད་མ་རེད། སྦྱོར་ལམ་དང་པོ་གསུམ་གྱིས་གཟུང་བ་རང་བཞིན་མེད་པ་ལ་བསམ་བློ་བཏང་གི་ཡོད་རེད་དེ། སྤུས་དག་ཏུ་དག་ཏུ་དག་ཏུ་ཕྱིན་ནས་བསམ་བཏང་གི་ཡོད་རེད། ཨ་ནི་སྦྱོར་ལམ་བཞི་པ་དེ་གིས་འཛིན་པ་རང་བཞིན་མེད་པའི་སྟེང་དུ་བསམ་བློ་བཏང་གི་ཡོད་རེད། འོ་ད་འདི་གཅིག་ཕྱིན་པ་རེད་བ། ཨ་ནི་ད་དུང་གཞན་དག་ཡང་མང་པོ་འདུག་ཟེར་བ་རེད། འདི་ལ་བྱེ་བྲག་ཏུ་སྨྲ་བ་དང་མདོ་སྡེ་པ་རྣམས་ནི། ཉན་ཐོས་དང་རང་སངས་རྒྱས་སྦྱོར་ལམ་ལ་དམིགས་པ་དང་རྣམ་པ་མི་འདོད་པས་ཟེར་དུས། ད་འདི་ལ་ཟེར་དུས། སྦྱོར་ལམ་གྱི་བསམ་བློ་གཏོང་ས་དང་བསམ་བློ་གཏོང་སྟངས་འདི་ལ་ཟེར་བ་རེད། འདི་ལ་ཟེར་དུས་སྦྱོར་ལམ་བཞི་པོའི་བསམ་བློ་གཏོང་ས་དང་སྦྱོར་ལམ་བཞི་པོའི་བསམ་བློ་གཏོང་སྟངས་འདི་ལ་ཨ་ནི་བཤད་ཚུལ་མ་འདྲ་བ་སྣ་ཚོགས་པ་ཅིག་འདུག་ཟེར་བ་རེད། དེའི་ནང་ནས་དང་པོ་བྱེ་བྲག་སྨྲ་བ་རེད། ཨ་ནི་དེ་ལ་ཉན་ཐོས་དང་རང་སངས་སྦྱོར་ལམ་ལ་དམིགས་པ་དང་རྣམ་པ་ཐ་དད་མི་འདོད་ཟེར་ཏེ་ཡར་འཁྱེར་འོང་ནས་བྱེ་བྲག་སྨྲ་བ། བྱེ་བྲག་སྨྲ་བ། བྱེ་བྲག་སྨྲ་བ་ནི་ཉན་ཐོས་དང་། ད་ནི་ཉན་ཐོས་དང་རང་སངས་ཡར་འཁྱེར་འོང་ནས་བྱེ་བྲག་སྨྲ་བ་ནི་ཉན་ཐོས་དང་རང་སངས་རྒྱས་ཀྱི་སྦྱོར་ལམ་ལ་དམིགས་པ་དང་རྣམ་པ་ཐ་དད་མི་འདོད་གཅིག་སྦྱར། ཡང་མདོ་སྡེ་པ་ནི་ཉན་ཐོས་དང་རང་སངས་སྦྱོར་ལམ་ལ་དམིགས་པ་དང་རྣམ་པ་ཐ་དད་མི་འདོད་ཟེར་གཅིག་སྦྱར། ད་དང་པོ་ང་ཚོ་བྱེ་བྲག་སྨྲ་བ་ནི། དེ་ནས་ཉན་ཐོས་དང་རང་སངས་རྒྱས་ཀྱི་སྦྱོར་ལམ་ལ་དམིགས་པ་རྣམ་པ་ཐ་དད་མི་འདོད་ཟེར་ཏེ། བྱེ་བྲག་སྨྲ་བས་ཀྱི་དེ་ནས་ཉན་རང་གཉིས་ཀྱི་སྦྱོར་ལམ་གྱི་བསམ་བློ་གཏོང་ས་དང་བསམ་བློ་གཏོང་སྟངས་དེ་གཅིག་པ་གཅིག་རྐྱང་ཡིན་ལབ་ཀྱི་འདུག་ཟེར་བ་རེད། ཉན་ཐོས་དང་རང་སངས་རྒྱས་སྦྱོར་ལམ་ཟེར་ན་ཉན་རང་གི་སྦྱོར་ལམ་ཟེར་བསྡུས་བྱས་ནས་འགྲིག་རེད། བྱེ་བྲག་སྨྲ་བ་ན་ཡང་ལབ་དུས། ཉན་རང་གི་སྦྱོར་ལམ་གྱི་བསམ་བློ་གཏོང་ས་དང་ཉན་རང་གི་སྦྱོར་ལམ་གྱི་བསམ་བློ་གཏོང་སྟངས་དེ་ཁྱད་པར་རྩ་ནས་མེད། གཅིག་པ་གཅིག་རྐྱང་ཡིན་ལབ་ཀྱི་འདུག་ཟེར་བ་རེད། གཅིག་ཕྱིན་པ་རེད། ད་མདོ་སྡེ་པ་ར། མདོ་སྡེ་པ་ཡང་དེ་རེད། མདོ་སྡེ་པ་ནི་ཉན་ཐོས་དང་རང་སངས་སྦྱོར་ལམ་ལ་དམིགས་པ་དང་རྣམ་པ་ཐ་དད་མི་འདོད་པས་ཟེར་གཅིག་པ་ཡིན་དུས། ད་ནང་བཞིན་མདོ་སྡེ་པས་ལབ་དུས་སྐབས་ལ། ཨ་ནི་ཉན་ཐོས་དང་རང་སངས་རྒྱས་སྦྱོར་ལམ་དེ་ཉན་རང་གི་སྦྱོར་ལམ་ལ་དམིགས་པ་དེ་བསམ་བློ་གཏོང་ས་དང་རྣམ་པ་དེ་བསམ་བློ་གཏོང་སྟངས་ཐ་དད་མི་འདོད་པ་དེ་གཅིག་པ་གཅིག་རྐྱང་། ཐ་དད་མི་འདོད་ཟེར་ན་གཅིག་པ་གཅིག་རྐྱང་ཡིན་ཞེས་ཁས་ལེན་བྱེད་ཀྱི་འདུག་ཟེར་བ་རེད། ད་འདི་བཞིན་པ་རེད། བྱས་ཙང་འདིའི་སྐབས་ལ་ད་བྱེ་བྲག་སྨྲ་བ་གིས་ཉན་ཐོས་དང་རང་སངས་རྒྱས་ཀྱི་སྦྱོར་ལམ་གྱི་བསམ་བློ་གཏོང་ས་བསམ་བློ་གཏོང་སྟངས་གཅིག་པ་གཅིག་རྐྱང་ཡིན། ཨ་ནི་མདོ་སྡེ་པས་ལབ་དུས་ཉན་རང་གི་སྦྱོར་ལམ་གྱི་བསམ་བློ་གཏོང་ས་དང་བསམ་བློ་གཏོང་སྟངས་གཅིག་པ་གཅིག་རྐྱང་ཡིན་ལབ་ཀྱི་འདུག་ཟེར་བ་རེད། ཚར་གཅིག་བྱས་ད་གཅིག་ཕྱིན་པ་རེད། ད་དེ་ནི། ཀུན་ལས་བཏུས་སུ་ཡང་དམིགས་པ་རྣམས་ཐ་དད་མ་བཤད་དོ་སྟེ། ཆོས་མངོན་པ་ཀུན་བཏུས་དུ། ཨ་ནི་སྦྱོར་ལམ་དེ་ཚོ་གི་བསམ་བློ་གཏོང་ས་ཁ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 ་ཡོད་ཅིག་རྩ་ནས་གསུངས་མི་འདུག་ཟེར་བ་རེད། ཀུན་ལས་བཏུས་སུ་ཡང་དམིགས་པ་རྣམས་ཐ་དད་མ་བཤད་དོ་ཟེར་ན། ཀུན་ལས་བཏུས་ཟེར་ན་ཆོས་མངོན་པ་ཀུན་བཏུས་རེད། དེ་ནི་འཕགས་པ་ཐོགས་མེད་ཀྱིས་བརྩམས་པ་རེད། འཕགས་པ་ཐོགས་མེད་ཀྱིས་བརྩམས་པའི་ཨ་ནི་ ཆོས་མངོན་པ་ཀུན་བཏུས་ཀྱི་མངོན་པ་གོང་མ་ཟེར་དེ་རེད། མངོན་པ་འོག་མ་མཛོད། མངོན་པ་གོང་མ་ཀུན་བཏུས་ཟེར་གོ་རེད། འདི་རེད། འདི་གཙོ་བོ་གཙོ་བོ་འདྲ་བོ་དེ་མདོ་སྡེ་པ་དང་སེམས་ཙམ་པའི་ཐུན་མོང་གི་གཞུང་རེད། མདོ་སེམས་ཐུན་མོང་གི་གཞུང་རེད། བྱས་ཙང་འདི་ཡིན་དུས་ཁོ་ན་ཀུན་བཏུས་ཀྱི་ནང་ལ་ཨ་ནི་སྦྱོར་ལམ་བཞི་པོའི་གི་བསམ་བློ་གཏོང་ས་དེ་ཁག་ཁག་ཡོད་ཅེས་གསུངས་མི་འདུག་ཟེར་བ་རེད། ད་དེ་རེད། ད་དེ་རེད། གཞན་མའི་གི་བསམ་བློ་གཏོང་སྟངས་འདྲ་པོ་དེ་སྐོར་ལ་གང་ཡང་མ་བཤད་པ་རེད་དེ། ཀུན་ལས་བཏུས་སུ་ཡང་དམིགས་པ་རྣམས་ཐ་དད་མ་བཤད་དོ་སྟེ། ཆོས་མངོན་པ་ཀུན་བཏུས་ཀྱི་ནང་དུ་སྦྱོར་ལམ་བཞི་པོའི་བསམ་བློ་གཏོང་ས་དེ་ཁག་ཁག་ཡོད་ཅེས་གང་ཡང་གསུངས་མི་འདུག་ཟེར་བ་རེད། དེ་རེད། ད་དེ་ནི་མ། དེ་ནས་འདོད་པ་མང་པོ་བཤད་པ་འདུག་འདོད་པ་མ་འདྲ་མ་འདྲ་མ་འདྲ་བཤད་པ་རེད། ད་ལྟ་འདི། ད་ང་རང་ཚོ་གོ་ཡ་དེ་གོང་མ་དེ་གཅིག་པོ་གོ་ན་འགྲིག་གི་རེད། ད་ལྟ་འདི་འདི་ནས་འདི་ནི་མ། འདི་ལ་བྱེ་བྲག་སྨྲ་བ་ཟེར་འདི་མན་ཆད་དེ་འདོད་པ་ཁག་ཁག་རེད། འདིར་ད། བཤད་སྲོལ་གཅིག་ལ་འདི་འདྲ་ཡང་འདུག་ཟེར་བ་རེད། ཉན་ཐོས་ཀྱིས་གང་ཟག་བདག་མེད་གཅིག་པུ་རྟོགས། དེ་ནས་རང་སངས་རྒྱས་ཀྱིས་གང་ཟག་བདག་མེད་དང་། ཆོས་ཀྱི་བདག་མེད་ཕྱེད་ཀ་རྟོགས། དེ་ནས་བྱང་ཆུབ་སེམས་དཔའི་གི་སྦྱོར་ལམ་གྱིས་གང་ཟག་བདག་མེད་དང་ཆོས་ཀྱི་བདག་མེད་ཆ་ཚང་རྟོགས། དེ་འདྲ་ཡང་བཤད་མཁན་ཡོད་རེད་ཟེར་བ། ད་ལྟ་འདི་སྐབས་ཐོག་མ་རེད། ད་གང་ཟག་གི་བདག་ཟེར་ད་གང་ཟག་བདག་མེད་གཉིས་ཡོད། ཆོས་ཀྱི་བདག་ཆོས། གང་ཟག་གི་བདག་ཟེར་ན། གང་ཟག་བདེན་པར་གྲུབ་པ་ལ་ཟེར་གྱི་རེད། དེ་ནས་ཆོས་ཀྱི་བདག་ཟེར་ན་ཆོས་བདེན་པར་གྲུབ་པ་ལ་ཟེར་གྱི་རེད། ཨ་ནི་གང་ཟག་གི་བདག་མེད་ཟེར་ན་གང་ཟག་སྟོང་ཉིད་ལ་ཟེར་གྱི་རེད། ཆོས་བདག་མེད་ཟེར་ན་ཆོས་སྟོང་ཉིད་ལ་ཟེར་གྱི་རེད། ད་དེ་འདྲའི་ལབ་དུས་དེ་ནས་བཤད་སྲོལ་གཅིག་ལ་དེ་ནས་ཉན་ཐོས་ཀྱི་སྦྱོར་ལམ། ཉན་ཐོས་ཀྱི་སྦྱོར་ལམ་དེ་ཚོས་གང་ཟག་གི་བདག་མེད་གཅིག་པུ་རྟོགས་ཀྱི་རེད་ཟེར་བ་རེད། དེ་ནས་གང་ཟག་བདག་མེད་ཟེར་ན་གང་ཟག་གཅིག་པུ་སྟོང་ཉིད་དུ་རྟོགས་ཀྱི་རེད་ཟེར་བ་རེད། རང་སངས་རྒྱས་ཀྱིས་གང་ཟག་སྟོང་ཉིད་རྟོགས་པའི་སྟེང་དུ། ཆོས་ཀྱི་བདག་མེད་ཀྱི་ཕྱེད་ཀ་གཟུང་བ། དེ་ནས་གཟུང་བ་སྟོང་ཉིད་དུ་རྟོགས་ཀྱི་ཡོད་རེད་ཟེར་བ་རེད། དེ་ནི་གཅིག་དང་ཕྱེད་ཀ་རེད། ག་རེ་ཟེར་ན་ཆོས་ཀྱི་བདག་མེད་དེ་ལ་དེ་ནས་གཟུང་བ་དང་འཛིན་པ་གཉིས་ཡོད་རེད་བ། ད་དེ་ཆོས་ཀྱི་བདག་མེད་དེ་ལ་གཟུང་བ་འཛིན་པ་གཉིས་ཡོད་རེད། ཨ་ནི་གཟུང་བ་དེ་ཁོས་སྟོང་ཉིད་རྟོགས་ཀྱི་རེད་དེ། འཛིན་པ་དེ་སྟོང་ཉིད་རྟོགས་ཀྱི་མེད་པ་ཡིན་ཙང་གཅིག་དང་ཕྱེད་ཀ་མ་གཏོགས་ཐུབ་ཀྱི་ཡོད་མ་རེད། ཐེག་པ་ཆེན་པོའི་སྦྱོར་ལམ་གྱིས་ཨ་ནི་གང་ཟག་དང་ཆོས་ཀྱི་བདག་མེད་གཉིས་ཀ་རྟོགས་ཐུབ་ཀྱི་ཡོད་རེད་ཟེར་བ་རེད། ད་རེད། དེ་འདྲའི་ཅིག་ཡོད་རེད་ཟེར་བ་འདི་སྐབས་ཐོག་མ་རེད། འདི་ནང་ལ་མི་འདུག་ད་འདི་མན་ཆད་ཡང་འདོད་པ་གཞན་དག་རེད། ཁ་སང་འདི་དང་འདི་མཉམ་དུ་སྦྱར་བྱས་དེ་རེད་མི་འདུག་ད་ད་ལྟ་དེ། ཁ་ཤས་ཀྱིས་ཉན་ཐོས་ཀྱི་སྦྱོར་ལམ་གྱིས་གང་ཟག་བདག་མེད་གཅིག་པུ་རྟོགས། ཁ་ཤས་ཀྱིས་དེ་ནས་མ་དེ་གཅིག་པུ་རྟོགས། རང་སངས་རྒྱས་ཀྱིས་གཅིག་དང་ཕྱེད་ཀ་རྟོགས། ཐེག་པ་ཆེན་པོའི་སྦྱོར་ལམ་གཉིས་ཀ་རྟོགས་ཟེར་ནས་བཤད་མཁན་གཅིག་ཡོད་རེད་ཟེར་བ་རེད། ཡང་བཤད་མཁན་གཞན་དག་འདི་འདྲ་ཞིག་མ་འདྲ་བ་བཤད་པ་རེད། ཁ་སང་ང་ཚོ་འདི་ན་འཁྲུག་འགྲོ་ཡ་དེ་གཙོ་བོ་འདི་གཉིས་བསྲེས་བཤད་འདུག་བ། ད་འདི་གཉིས་དེ་ཁག་ཁག་ཁག་རེད་ཟེར་བ་རེད། ད་ཡང་ཁ་ཤས་འདི་རེད། ཐེག་པ་ཆེན་པོ་འགའ་ཞིག་ཟེར་ན། ཡང་ཐེག་ཆེན་གྱི་མཁས་པ་ཁ་ཤས་ཀྱིས་འདི་འདྲ་ལབ་ཀྱི་འདུག་ཟེར་བ་རེད། ཐེག་པ་ཆེན་པོ་བ་འགའ་ཞིག་ཟེར་དུས། ཐེག་ཆེན་གྱི་མཁས་པ་ཁ་ཤས་ཀྱི་འདོད་ཚུལ་འདི་འདྲ་འདུག་ཟེར་བ་རེད། འདོད་ཚུལ་འདི་འདྲ་འདུག་ཟེར་བ་རེད། ག་རེ་ཟེར་ན། ད། ཐེག་པ་གསུམ་ཀའི་རྒྱུན། ཐེག་པ་ཆེན་པོ་བ་འགའ་ཞིག་ཟེར་ན། ཐེག་ཆེན་ཉམས་ལེན་བྱེད་མཁན་གྱི་མཁས་པ་ཁ་ཤས་ཀྱིས་ཨ་ནི་སྦྱོར་ལམ་གྱི་རྟོགས་པ་སྐོར་ལ་སྐད་ཆ་འདི་འདྲ་བཤད་ཀྱི་འདུག་ཟེར་བ་རེད། ཐེག་པ་གསུམ་ཀའི་སྦྱོར་ལམ་འདི་ལྟར་འདོད་དེ་ཟེར་ན། ཐེག་པ་གསུམ་ཟེར་དུས་ཉན་ཐོས་ཀྱི་ཐེག་པ། རང་རྒྱལ་གྱི་ཐེག་པ། ཐེག་ཆེན་གྱི་ཐེག་པ་ཟེར་བ་རེད། ཨ་ནི་ཐེག་ཆེན་གྱི་ཐེག་པ་གསུམ་ཀའི་སྦྱོར་ལམ་ཡོད་རེད། ཉན་ཐོས་ཀྱི་ཐེག་པ་ལ་ཡང་སྦྱོར་ལམ་ཡོད་རེད། རང་རྒྱལ་གྱི་ཐེག་པ་ལ་ཡང་སྦྱོར་ལམ་ཡོད་རེད། ཐེག་ཆེན་གྱི་ཐེག་པ་ལ་ཡང་སྦྱོར་ལམ་ཡོད་རེད། ཨ་ནི་ཐེག་པ་གསུམ་ཀའི་སྦྱོར་ལམ་གྱི་དམིགས་རྣམ་བསམ་བློ་གཏོང་སྟངས་དང་བསམ་བློ་གཏོང་ས་འོག་ནས་འབྱུང་བ་འདི་ལྟར་འདོད་ཀྱི་འདུག་ཟེར་བ་རེད། བྱས་ཙང་ཐེག་པ་ཆེན་པོ་བ་འགའ་ཞིག་ཐེག་པ་གསུམ་ཀའི་སྦྱོར་ལམ་འདི་ལྟར་འདོད་དེ་ཟེར་བ་དེ་དོན་དག་གཅིག་རེད། ག་རེ་ཟེར་བ་ཟེར་ན། དེ་ནས་འོག་ནས་བཤད་པ་ནང་བཞིན་ཐེག་པ་གསུམ་གྱི་སྦྱོར་ལམ་གྱི་བསམ་བློ་གཏོང་ས་དང་བསམ་བློ་གཏོང་སྟངས་སྐོར་དེ་ཚོ་ཡང་སྔར་དང་མ་འདྲ་བ་ཐེག་པ་ཆེན་པོའི་ཉམས་ལེན་བྱེད་མཁན་མཁས་པ་ཁ་ཤས་བཤད་སྟངས་འདི་འདྲ་འདུག་ཟེར་བ་རེད། ད་ག་འདྲ་འདུག་བསམ་དེ་འདི་རེད། ད་འདིའི་སྐབས་སུ་གང་ཟག་གི་བདག་ལ་གཉིས་བགོ་བཤའ་བརྒྱབ་པ་རེད། གཉིས་བགོ་བཤའ་བརྒྱབ་པ་རེད། གཟུང་བ་གང་ཟག་གི་བདག་དང་འཛིན་པ་གང་ཟག་གི་བདག་ཟེར་གཉིས་བྱས་པ། ད་གང་ཟག་གི་བདག་ཟེར་དུས་སྐབས་ལ་ ཉན་ཐོས་དྲོད་དང་རྩེ་མོའི་གང་ཟག་གི་བདག་གང་ཟག་གི་བདག་ཟེར་ན་དེ་རེད། གང་ཟག་བདེན་པར་གྲུབ་པ་ལ། གང་ཟག་བདེན་པར་གྲུབ་པ་ཟེར་ན་གང་ཟག་སྟོང་ཉིད་མ་ཡིན་པ། དངོས་གནས་བྱས་ན་ནི་གང་ཟག་སྟོང་ཉིད་མ་ཡིན་གྱི་ཅིག་ཡོད་ཡོད་མ་རེད་དེ། ཡིན་ན་ཡང་རྣམ་རྟོག་འཁྲུལ་འགྲོ་དུས་གང་ཟག་སྟོང་ཉིད་མ་ཡིན་པ་ཅིག་འདུག་བསམ་གྱི་ཡོད་རེད། འདི་ལ་དེ་ནས་གང་ཟག་གི་བདག་ཟེར་བ་རེད། གང་ཟག་བདེན་པར་གྲུབ་པ། ད་གང་ཟག་བདེན་པར་གྲུབ་པ་དེ་ལ་གཉིས་ཡོང་གི་རེད། བེད་སྤྱོད་གཏོང་ཡ་ཡིན་པའི་གང་ཟག་གི་བདག་ཅིག་བེད་སྤྱོད་གཏོང་མཁན་ཡིན་པའི་གང་ཟག་གི་བདག་ཅིག་གཉིས་བྱུང་། བེད་སྤྱོད་གཏོང་ཡ་ཡིན་པའི་གང་ཟག་གི་བདག་དེ་ལ་གཟུང་བ་ཟེར་མིང་བཏགས། བེད་སྤྱོད་གཏོང་མཁན་ཡིན་པའི་གང་ཟག་གི་བདག་དེ་ལ་འཛིན་པ་ཟེར་མིང་བཏགས་པ་རེད། ད་དེ་མིང་བཏགས་འགྲོ་དུས། དེ་ནས་བགོ་བཤའ་བརྒྱབ་པ་རེད། རྟོགས་སྟངས་འདྲ་བོ་དེ། ད་གང་ཟག་གི་བདག་ལ་གཉིས་བྱུང་བ་རེད་བ། གང་ཟག་འདི་སྐབས་ལ། འདི་སྐབས་ལ་ད་འདི་སྐབས་ལ་གང་ཟག་བདག་ལ་གཉིས་བྱུང་བ་རེད། གང་ཟག་གི་བདག་ཟེར་ན། གང་ཟག་བདེན་པར་གྲུབ་པ། གང་ཟག་སྟོང་ཉིད་མ་ཡིན་པ། དེ་ལ་དེ་ནས་གཉིས་བྱུང་བ་རེད་ཟེར་དགོས་རེད། བེད་སྤྱོད་གཏོང་ཡ་ཡིན་པའི་གང་ཟག་གི་བདག་དེ་གཟུང་བ་བྱས། བེད་སྤྱོད་གཏོང་མཁན་ཡིན་པའི་གང་ཟག་གི་བདག་དེ། དེ་ནི་འཛིན་པ་རེད། ད་འདི་གི་དེ་འདྲའི་གི་གཟུང་བ་ཡིན་པའི་གང་ཟག་གི་བདག་དང་འཛིན་པ་ཡིན་པའི་གང་ཟག་གི་བདག་དེ་སྦྱོར་ལམ་བཞི་ལ་བགོ་བཤའ་རྒྱག་གི་ཡོད་རེད། དེ་ན་ནི་ཉན་ཐོས་ཀྱི་སྦྱོར་ལམ་དྲོད་དང་རྩེ་མོ་གཉིས་ཀྱིས་གང་ཟག་གི་བདག་གིས་བཟུང་བ་ཟེར་ན། གང་ཟག་གི་བདག་གིས་བཟུང་བ་སྟེ། བེད་སྤྱོད་གཏོང་ཡས་ཡིན་པའི་གང་ཟག་གི་བདག་དེ་ལ་མིང་གཟུང་བ་བཏགས་བཞག་པ་དེ་རང་བཞིན་མེད་པར་རྟོགས་ཟེར་ན་སྟོང་ཉིད་དུ་ཧ་གོ་གི་ཡོད་རེད་ཟེར་བ་རེད། གཅིག་བྱས་པ་རེད། ད་འདི་ནི་ཉན་ཐོས་ཀྱི་སྦྱོར་ལམ་བཟོད་པ་དང་ཆོས་མཆོག་གིས་གང་ཟག་གི་བདག་གི་འཛིན་པ་སྟེ། བེད་སྤྱོད་གཏོང་མཁན་ཡིན་པའི་གང་ཟག་གི་བདག་ལ་མིང་འཛིན་པ་ཟེར་བཏགས་བཞག་པ་དེ་རང་བཞིན་མེད་པ་དེ་སྟོང་ཉིད་དུ་རྟོགས་ཟེར་བ་རེད། ད་གང་ལྟར་འདིའི་སྐབས་སུ། འདི་ཉན་ཐོས་ཀྱིས་གང་ཟག་བདག་མེད་མ་གཏོགས་རྟོགས་མ་ཐུབ་པ་རེད། གང་ཟག་བདག་མེད་དེ་ལ་དེ་ནས་གཟུང་བ་རང་བཞིན་མེད་པ་ཞིག་དང་འཛིན་པ་རང་བཞིན་མེད་པ་གཉིས་ཡོད་རེད། གཉིས་ཀར་གང་ཟག་དེ་ནི་ཕྱིན་པ་རེད། ད་དེ་ནི་རང་སངས་རྒྱས། ད་རང་སངས་རྒྱས་དེ་འདྲ་ཡང་རང་སངས་རྒྱས་བཤད་དུས་མང་དུ་འགྲོ་གི་ཡོད་རེད། རང་སངས་རྒྱས་སྐབས་སུ་དེ་ནས་འདི་སྐབས་ལ་ཡང་གང་ཟག་གི་བདག་དང་ཆོས་ཀྱི་བདག་གཉིས་སླེབས་ཀྱི་འདུག་ད་གང་ཟག་གི་བདག་ཟེར་དུས་ད་གིན་ཞུས་པ་ནང་བཞིན་གང་ཟག་བདེན་གྲུབ་བྱས། དེ་ལ་གཉིས་ཡོད་རེད། དེ་ནས་ལོངས་སྤྱད་བྱ་ཡིན་པའི་གང་ཟག་གི་བདག་གཅིག་དང་ལོངས་སྤྱད་མཁན་ཡིན་པའི་གང་ཟག་བདག་གཅིག་གཉིས་བྱས། ད་ཆོས་ཀྱི་བདག་ཟེར་དུས་ཡང་ཆོས་བདེན་པར་གྲུབ་པ་རེད། ཆོས་བདེན་པར་གྲུབ་པ་ལ་ལོངས་སྤྱད་བྱ་ཡིན་པའི་དེ་ནས་ཆོས་ཀྱི་བདག་གཅིག་དང་ལོངས་སྤྱོད་མཁན་ཡིན་པའི་ཆོས་ཀྱི་བདག་གཅིག་གཉིས་ཡོད་རེད། གཉིས་ཡོད་རེད་བ། ད་དེ་འདི་གཉིས་པོ་དེ་སྦྱོར་ལམ་བཞི་ལ་བགོ་བཤའ་རྒྱག་གི་ཡོད་རེད། དེ་ནས་སྦྱོར་ལམ་དང་པོ་གཉིས་ཀྱིས་ལོངས་སྤྱད་བྱ་ཡིན་པའི་གང་ཟག་གི་བདག་དང་ལོངས་སྤྱད་བྱ་ཡིན་པའི་ཆོས་ཀྱི་བདག་གཉིས་པོ་ལ་མིང་གཟུང་བ་ཟེར་བཏགས་བཞག་པ་དེ་སྟོང་ཉིད་དུ་རྟོགས་ཀྱི་ཡོད་རེད། དེ་ནས་བཟོད་པ་དང་ཆོས་མཆོག་གིས་གང་ཟག་གི་བདག་དང་ཆོས་ཀྱི་བདག་བེད་སྤྱོད་གཏོང་མཁན་ཡིན་པ་ལོངས་སྤྱོད་མཁན་ཡིན་པ་དེ་ལ་འཛིན་པ་ཞེས་བཏགས་བཞག་པ་དེ་སྟོང་ཉིད་དུ་རྟོགས་ཀྱི་ཡོད་རེད་ཟེར། ད་འདི་བཤད་ཀྱི་ཡོད་རེད། བྱས་ཙང་འདི་རུ་འདི་དཀའ་ལས་ཁག་པོ་གང་ཡང་ཡོད་མ་རེད། ཁོ་ཤོག་གུ་ཐོག་ལ་བྲིས་བཞག་ན་འགྲིག་གི་རེད་བ། དང་པོ་ང་རང་ཚོ་གང་ཟག་གི་བདག་ལ། དེ་ནས་གང་ཟག་གི་བདག་ལ་དབྱེ་ན་གཉིས་བྱས། ལོངས་སྤྱད་བྱ་ཡིན་པའི་གང་ཟག་གི་བདག་གཅིག་བྱས། ལོངས་སྤྱོད་མཁན་ཡིན་པའི་གང་ཟག་གི་བདག་གཅིག་གཉིས་བྱས་པ་རེད། ད་ལོངས་སྤྱད་བྱ་ཡིན་པའི་གང་ཟག་གི་བདག་དེ་ལ་གཟུང་བ་མིང་བཏགས་པ་རེད། ལོངས་སྤྱོད་མཁན་ཡིན་པའི་གང་ཟག་ནི་འཛིན་པ་ཟེར་མིང་བཏགས་པ་རེད། ད་ཆོས་ཀྱི་བདག་ལ་ཡང་གཉིས་ཡོད་རེད། ཆོས་ཀྱི་བདག་ལ་དེ་ནི་ལོངས་སྤྱད་བྱ་ཡིན་པའི་ཆོས་ཀྱི་བདག་དང་ལོངས་སྤྱོད་མཁན་ཡིན་པའི་ཆོས་ཀྱི་བདག་ཟེར་གཉིས་ཡོད་རེད། དང་པོ་ལ་གཟུང་བ་ཟེར་བཏགས། དེ་ནས་གཉིས་པ་ལ་འཛིན་པ་ཟེར་མིང་བཏགས་རེད། ད་དེ་འདྲའི་ཆེད་དུ་བཞི་བྱུང་བ་རེད་བ། གང་ཟག་གི་བདག་ལ་གཟུང་འཛིན་གཉིས་བྱུང་བ་རེད། ཆོས་ཀྱི་བདག་ལ་གཟུང་འཛིན་གཉིས་བྱུང་བ་རེད། དེའི་ནང་ནས་གང་ཟག་གི་བདག་གི་གཟུང་བ་དང་དེ་ནས་ཆོས་ཀྱི་བདག་གི་གཟུང་བ་གཉིས་པོ་དེ་སྦྱོར་ལམ་དང་པོ་གཉིས་ཀྱིས་རྟོགས། གང་ཟག་གི་བདག་གི་འཛིན་པ་དང་ཆོས་ཀྱི་བདག་གི་འཛིན་པ་དེ་དེ་ནི་སྦྱོར་ལམ་གསུམ་པ་དང་བཞི་པས་རྟོགས་པ་རེད། དེ་ཤེས་པ་རེད། བྱས་ཙང་རང་སངས་རྒྱས་ཀྱི་དྲོད་དང་རྩེ་མོས་གང་ཟག་དང་ཆོས་ཀྱི་བདག་གི་ཕྱོགས་རེ། ཕྱོགས་རེ་ཟེར་ན་ཟུར་རེ། ཟུར་ཟེར་བ་རེད། ཟུར་རེ་རེ། ཕྱོགས་ཟེར་ན་ཟུར་རེ། ཟུར་རེ་རེ་ཞེས་པའི་དོན་དག་རེད། གང་ཟག་གི་ཟུར་གཅིག་ཟེར། ད་རེ་ཟེར་ན་གཅིག་རེད། རེ་རེ་ཟེར། ང་ཚོ་རེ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 ་སྤྲད་ཀྱི་ཡིན་ཟེར་ལབ་ན་གཅིག་གཅིག་སྤྲད་ཀྱི་ཡིན་ལབ་པ་རེད་བ། ཕྱོགས་ཟེར་ན་ཟུར་རེད། གང་ཟག་གི་བདག་གི་ཟུར་གཅིག་དེ་ག་རེ། ལོངས་སྤྱད་བྱ་ཡིན་པའི་གང་ཟག་གི་བདག་དེ་རེད། ཆོས་ཀྱི་བདག་གི་ ཟུར་གཅིག་དེ་ག་རེ། ལོངས་སྤྱད་བྱ་ཡིན་པའི་དེ་ནི་གང་ཆོས་ཀྱི་བདག་དེ་རེད། དེ་འདྲ་གཉིས་ལ་མིང་གཟུང་བ་བཏགས་བཞག་པ་རེད། བྱས་ཙང་གང་ཟག་དང་ཆོས་ཀྱི་བདག་གི་ཕྱོགས་རིས་བཟུང་བ་སྟེ། དེ་ནས་གང་ཟག་གི་ལོངས་སྤྱད་བྱ་ཡིན་པའི་ད་འདི་འདྲ་གང་ཟག་དང་ཆོས་ཀྱི་བདག་གི་ཕྱོགས་རིས་ཟེར། ད་འདི་ལ་ཕྱོགས་རིས་ཟེར་དེ་ཡ་ལ་སྦྱར། གང་ཟག་གི་བདག་གི་ཕྱོགས་རིས། ཆོས་ཀྱི་བདག་གི་ཕྱོགས་རིས་བཟུང་བ་ཟེར། འདི་བར་དུ་དེ་ནས་བདག་གི་ཕྱོགས་རིས་བཟུང་བ་ཟེར་དེ་གང་ཟག་ལ་སྦྱར་ནས། གང་ཟག་གི་བདག་གི་ཕྱོགས་རིས་བཟུང་བ་ཟེར་ན། དེ་ནི་གང་ཟག་གི་བདག་གི་ཟུར་གཅིག་ལོངས་སྤྱད་བྱ་ཡིན་པའི་དེ་ནི་གང་ཟག་དེ་རེད། དེ་ལ་མིང་གཟུང་བ་ཟེར་བཏགས་བཞག་པ་རེད། དེ་དང་གཅིག་བྱས། ཆོས་ཀྱི་བདག་གི་ཕྱོགས་རིས་བཟུང་བ་ཟེར་ན། ཆོས་ཀྱི་བདག་གི་ཕྱོགས་གཅིག་ལོངས་སྤྱད་བྱ་ཡིན་པའི་ཆོས་ཀྱི་བདག་དེ་རེད། དེ་ལ་ཡང་མིང་གཟུང་བ་བཏགས་བཞག་རེད། འདི་གཟུང་བཞག་བཏགས་བཞག་པ་དེ། ཨ་ནི་སྦྱོར་ལམ་དང་པོ་དང་གཉིས་པ་གཉིས་ཀྱིས་རང་བཞིན་མེད་པར་རྟོགས་ཟེར་ན་སྟོང་ཉིད་དུ་ཧ་གོ་གི་ཡོད་རེད་ཟེར་བ་རེད། དེ་ནས་ལས་སླ་པོ་རེད། ད་འདི་ནི་མ་ད་གཉིས་པ་འདི་རེད། གསུམ་པ་བཞི་པའི་སྐད་ཆ་རེད། དེ་ནས་སྦྱོར་ལམ་བཟོད་པ་དང་སྦྱོར་ལམ་ཆོས་མཆོག་གིས། ཟེར་འདི་ལ་ག་རྒྱུ་གིས་ཟེར་གི་ས་མེད་ན་ས་རྒྱག་པ་རེད། ཅིག་ཅིག་ཡོད་མདོག་ཁ་པོ་རེད། སྦྱོར་ལམ་བཟོད་པ་དང་ཆོས་མཆོག་གིས་ཟེར་བ་རེད། ཡང་གང་ཟག་དང་ཆོས་ཀྱི་བདག་གི་ཕྱོགས་གཅིག་གི་འཛིན་པ་ཟེར་ན། དེ་ནས་བདག་གི་ཕྱོགས་གཅིག་གི་འཛིན་པ་ཡ་ལ་གྱི་གང་ཟག་གི་བདག་གི་ཕྱོགས་གཅིག་གི་འཛིན་པ། ཆོས་ཀྱི་བདག་གི་ཕྱོགས་གཅིག་གི་འཛིན་པ་ཟེར་སྦྱར་དགོས་རེད། གང་ཟག་གི་བདག་གི་ཕྱོགས་གཅིག་གི་འཛིན་པ་ཟེར་ན། གང་ཟག་གི་བདག་གི་ཟུར་གཅིག་དེ་ག་རེ། ལོངས་སྤྱོད་མཁན་ཡིན་པའི་གང་ཟག་དེ་རེད། དེ་ལ་མིང་འཛིན་པ་བཏགས་བཞག་པ་རེད། ཆོས་ཀྱི་བདག་གི་ཕྱོགས་གཅིག་ཟེར་ན། ཆོས་ཀྱི་བདག་གི་དེ་ནི་ཟུར་གཅིག་ལོངས་སྤྱོད་མཁན་ཡིན་པའི་གང་ཆོས་དེ་རེད། དེ་ལ་འཛིན་པ་མིང་བཏགས་བཞག་པ་རེད། དེ་ལྟ་བུའི་འཛིན་པ་མིང་ཞིག་བཏགས་བཞག་པ་དེ་ཡང་རང་བཞིན་མེད་པ་སྟེ་སྟོང་ཉིད་དུ་རྟོགས་པ་ཡིན་ནོ་ཟེར་བ་རེད། དེ་རེད། དེ་འདྲའི་དེ་རེད། བྱས་ཙང་འདི་ཡིན་དུས་འདི་ལ་དཀའ་ལས་ཁག་པོ་གང་ཡང་མེད། དེ་ཁོ་འདོད་པ་ཅིག་རེད་ཁོ་རང་། ད་བྱང་ཆུབ་སེམས་དཔའི་བྱང་ཆུབ་སེམས་དཔའ་ཐེག་པ་ཆེན་པོ་རེད། ཐེག་པ་ཆེན་པོའི་གི་དྲོད་དང་རྩེ་མོ་ག་འདྲ་རེད་ཟེར་དུས་ད་དེ་གཅིག་པ་རེད། གང་ཟག་དང་ཆོས་ཀྱི་བདག་གཉིས་ཀས་གཟུང་བ་ཟེར་ད་གཅིག་པ་རེད། ད་གིན་ན་ཤེས་རེད། ད་ཐེག་པ་ཆེན་པོའི་དྲོད་དང་རྩེ་མོ་གཉིས་ག་རེ་བྱེད་ཀྱི་རེད་ཟེར་ན། གང་ཟག་དང་ཆོས་ཀྱི་བདག་གཉིས་ཀས་གཟུང་བ་སྟེ། དེ་ནས་གང་ཟག་གི་བདག་ལ་ལོངས་སྤྱད་བྱ་ཡིན་པའི་གང་ཟག་གི་བདག་དང་། ལོངས་སྤྱད་བྱ་ཡིན་པའི་ཆོས་ཀྱི་བདག་གཉིས་ལ་མིང་གཟུང་བ་བཏགས་བཞག་པ་དེ་ཨ་ནི་རང་བཞིན་མེད་པར་རྟོགས་པ་རེད་ཟེར་བ་རེད། གང་ཟག་དང་ཆོས་ཀྱི་བདག་གཉིས་ཀས་གཟུང་བ་བར་དུ་དོན་དག་གཅིག་རེད། གང་ཟག་དང་ཆོས་ཀྱི་བདག་གི་བདག་གཉིས་ཀས་གཟུང་བ་སྟེ། ལོངས་སྤྱད་བྱ་ཡིན་པའི་གང་ཟག་དང་། ལོངས་སྤྱད་བྱ་ཡིན་པའི་དེ་ནི་ཆོས་ཀྱི་བདག་གཉིས་ལ་མིང་གཟུང་བ་ཟེར་བཏགས་བཞག་པ་དེ་ཨ་ནི་རང་བཞིན་མེད་པར་རྟོགས་ཟེར་ན་སྟོང་ཉིད་དུ་ཧ་གོ་བ་རེད་ཟེར་བ་རེད། ད་ཆོས་ཀྱི་བདག་ག་རེ། ཆོས་ཀྱི་བཟོད་པ་དང་ཆོས་མཆོག་གི་བཟོད་པ་དང་ཆོས་མཆོག་གཉིས་པོ་ག་འདྲ་བྱེད་ཀྱི་རེད་ཟེར་དུས། དེ་ནས་གང་ཟག་དང་ཆོས་ཀྱི་ཆོས་གཉིས་ཀའི་འཛིན་པ་སྟེ། ལོངས་སྤྱོད་མཁན་ཡིན་པའི་གང་ཟག་དང་ལོངས་སྤྱོད་མཁན་ཡིན་པའི་ཆོས་གཉིས་ལ་མིང་འཛིན་པ་ཟེར་བཏགས་བཞག་པ་དེ་རང་བཞིན་མེད་པར་རྟོགས་སོ་ཟེར་ན་དེ་ནི་སྟོང་ཉིད་དུ་ཧ་གོ་བ་རེད་ཞེས་ཟེར་བ་ཡང་ཡོད་ལ། དེ་འདྲའི་ལབ་མཁན་ཡང་འདུག་ཟེར་བ་རེད། ད་མཁས་པའི་འདོད་པ་འདྲ་པོ་རེད། དེ་འདྲ་འདུག་ཟེར་བ་རེད། ཡང་འགའ་ཞིག་ཟེར་ན་ཐེག་ཆེན་གྱི་ཉམས་ལེན་ཅན་མཁས་པ་འགའ་ཞིག་འདི་འདྲ་ཟེར་གྱི་འདུག་ཟེར་བ་རེད། ད་འདི་ལ་ཁ་སང་བཤད་པ་ནང་བཞིན་གྱི་བྱས། དེ་ནས་མདོ་སྡེ་གྱི་འགྲེལ་པར་བྱང་ཆུབ་སེམས་དཔའི་སྦྱོར་ལམ་ཐེག་པ་ཆེན་ཐུན་མོང་མ་ཡིན་པའི་དགོངས་པ་བར་དུ་དང་པོར་འགྲེལ་པ་བརྒྱབ། དེ་ནས་དེའི་མཇུག་ལ་ཆུ་བོ་ཚ་ཁོ་ཅན་གྱི་དགོངས་པ་ཟེར་འགྲོ་ཡ་རེད། བྱས་ཙང་དེ་ནས་ཡང་མཁས་པ་འགའ་ཞིག་གིས་འདི་འདྲ་ལབ་ཀྱི་འདུག་ཟེར་བ་རེད། མདོ་སྡེ་གྱི་འགྲེལ་པར་ཟེར། མདོ་སྡེ་གྱི་འགྲེལ་པའི་ནང་དུ་ཆུ་བོ་ཚ་ཁོ་ཅན་གྱི་མདོ་དྲངས་ནས་བྱང་ཆུབ་སེམས་དཔའི་སྦྱོར་ལམ་གྱི་སྐོར་བཤད་བཞག་འདུག་ཟེར། དེ་འདྲའི་བྱང་ཆུབ་སེམས་དཔའི་སྦྱོར་ལམ་སྐོར་དེ་ཐེག་པ་ཆེན་པོ་ཐུན་མོང་མ་ཡིན་པའི་དགོངས་པ་སྟེ། ཐེག་ཆེན་ཐུན་མོང་མ་ཡིན་པའི་འདོད་པ་ཡིན་ཟེར་ནས་ཐེག་པ་ཆེན་པོ་ཉམས་ལེན་བྱེད་མཁན་གྱི་མཁས་པ་འགའ་ཞིག་ལབ་ཀྱི་འདུག་ཟེར་བ་རེད། ཡང་འགའ་ཞིག་ཟེར་དེ་འདྲ་བོ་ཆར་བ་ལ་བཞག་ན་འགྲིག་གི་རེད། མདོ་སྡེ་རྒྱན་གྱི་འགྲེལ་པར་བྱང་ཆུབ་སེམས་དཔའི་སྦྱོར་ལམ་ཐེག་པ་ཆེན་པོ་ཐུན་མོང་མའི་དགོངས་པ་འགའ་ཞིག་ཟེར་འགྲོ་ན་འགྲིག་ས་རེད། སྟབས་བདེ་པོ་འདུག་དེ་འདྲ་བྱས་ནས་དེ་མ་ན་འགའ་ཞིག་ཚེ་ཚར་གཉིས་སླེབས་ཡོང་འདུག་བྱས་ཙང་དེ་ཡིན་དུས་གང་ལ་ད་ང་ཚོ་འགྲེལ་པ་རྒྱབ་དུས་གང་ལ། མདོ་སྡེ་རྒྱན་གྱི་འགྲེལ་པར་བྱས་དང་པོ་བྱས། བྱང་ཆུབ་སེམས་དཔའི་སྦྱོར་ལམ་གཉིས་པ་བྱས། ཐེག་པ་ཆེན་པོ་ཐུན་མོང་བའི་དགོངས་པ་གསུམ་པ་བྱས་འགའ་ཞིག་བཞི་པ་ལ་བཞག་ནས། ད་དེ་ནང་བཞིན་འགྲོ་གི་ཡིན། ཨ་ནི་མདོ་སྡེ་རྒྱན་འགྲེལ་པར་བལྟས། མདོ་སྡེ་རྒྱན་གྱི་འགྲེལ་པའི་ནང་དུ། ཆུ་བོ་ཚ་ཁོ་ཅན་གྱི་མདོ་དྲངས་ནས། བྱང་ཆུབ་སེམས་དཔའི་སྦྱོར་ལམ་གྱི་སྐོར་བཤད་བཞག་ཟེར་བ་རེད། དེ་འདྲའི་སྦྱོར་ལམ་གྱི་སྐོར་དེ། ཐེག་པ་ཆེན་པོ་ཐུན་མོང་མ་ཡིན་པའི་དགོངས་པ་དེ་ཐེག་ཆེན་ཐུན་མོང་མ་ཡིན་པའི་འདོད་པ་ཡིན་ཟེར་ནས་ཁས་ལེན་བྱེད་མཁན་འགའ་ཞིག་སྟེ། དེ་ནི་ཐེག་པ་ཆེན་པོའི་ཉམས་ལེན་བྱེད་མཁན་མཁས་པ་ཁ་ཤས་འདུག་ཟེར་བ་རེད། ད་འོ་ན་ཁོ་ལ་ང་ཚོས་སྐད་ཆ་དྲིས་པ། འོ་ན་ཁྱེད་རང་དེ་འདྲའི་ཤེས་པ་ཡིན་ན། ཆུ་བོ་ཚ་ཁོ་ཅན་གྱི་མདོའི་དགོངས་པ་ག་འདྲ་ག་འདྲ་བཤད་འདུག་འདི་ང་ཚོ་སྐད་ཆ་དྲི་གི་ཡིན། ཁྱེད་རང་བཤད་དང་ཟེར་ལབ་པ་རེད། ད་བཤད་དང་ལབ་དེ་ཁོས་བཤད་ཀྱི་ཡོད་རེད། འོ་ད་འདི་ང་ཚོས་བཤད་ཆོག་ཟེར། ག་འདྲ་བཤད་དགོས་ཟེར་ན། དྲོད་སྣང་བ་ཐོབ་པའི་ཏིང་ངེ་འཛིན། ད་འདིའི་སྐབས་སུ་དྲོད་གསུངས་འདུག་ཟེར། ཆུ་བོ་ཚ་ཁོ་ཅན་གྱི་མདོའི་ནང་ལ་དྲོད་གསུངས་འདུག་དྲོད་དེ་ག་འདྲ་ཅིག་རེད། སྣང་བ་ཐོབ་པའི་ཏིང་ངེ་འཛིན་ཏེ། ཨ་ནི་གཟུང་བ་རང་བཞིན་མེད་པར་ཧ་གོ་མཁན་ཅིག་ཡིན་ཅེས་གསུངས་བཞག་འདུག་ཟེར་བ་རེད། ཨ་ནི་རྩེ་མོ་གསུངས་ལ། རྩེ་མོ་ག་འདྲ་གསུངས་འདུག་ཟེར་ན། སྣང་བ་མཆེད་པའི་ཏིང་ངེ་འཛིན་ཏེ། གཟུང་བ་རང་བཞིན་མེད་པའི་སྐོར་ལ། སྔར་དྲོད་ལས་ལྷག་པའི་གོ་བ་ཆེན་པོ་ཅིག་ཡོད་ཟེར་ནས་གསུངས་བཞག་འདུག་ཟེར་བ་རེད། ད་དེ་ནས་དེ་ནང་བཞིན་ཆུ་བོ་ཚ་ཁོ་ཅན་མདོའི་ནང་ལ་སྦྱོར་ལམ་བཟོད་པ་གསུངས་འདུག་ཟེར། བཟོད་པ་ག་འདྲ་གསུངས་འདུག་ཟེར་ན། དེ་ཁོ་ན་ཉིད་ཟེར། དེ་ཁོ་ན་ཉིད་ཟེར། ད་འདི་ལ་དོན་གྱི་དེ་ཁོ་ན་ཉིད་ཟེར་ན་མཚམས་གཅིག་བཅད། ཕྱོགས་གཅིག་ཟེར་ན་མཚམས་གཅིག་བཅད། ལ་ཞུགས་པའི་ཏིང་ངེ་འཛིན་མཚམས་གསུམ་བཅད་དགོས་རེད། དོན་གྱི་དེ་ཁོ་ན་ཉིད་ཟེར་ན། དེ་ནི་གཟུང་འཛིན་གཉིས་མེད་ཀྱི་གནས་ལུགས་ཟེར་བ་རེད། དོན་གྱི་དེ་ཁོ་ན་ཉིད་གཟུང་འཛིན་གཉིས་མེད་ཀྱི་གནས་ལུགས་དེ་ཡི་ཕྱོགས་གཅིག་ཟེར་ན་ཟུར་གཅིག་དེ་གཟུང་བ་རང་བཞིན་མེད་པ་དེ་རེད། བྱས་ཙང་དེ་ཁོ་ན་ཉིད་ཀྱི་དེ་ཁོ་ན་ཉིད་ཀྱི་སྟེ། གཟུང་འཛིན་གཉིས་མེད་ཀྱི་གནས་ལུགས་ཀྱི་ཟེར་བ་རེད། ཕྱོགས་གཅིག་ཟེར་ན་ཟུར་གཅིག་གཟུང་བ་རང་བཞིན་མེད་པ་དེ་རེད། བྱས་ཙང་ལ་ཞུགས་པའི་ཏིང་ངེ་འཛིན་ཏེ། དེའི་དོན་དག་དེ་སྔར་སྦྱོར་ལམ་རྩེ་མོས་ཧ་གོ་བ་ལས་ཀྱང་ལྷག་པ་ཅིག་ཧ་གོ་ཡོད་གསུངས་པ་རེད། འདི་འདྲ་གསུངས་འདུག་ཟེར་བ་རེད། ད་དེ་ནས་ཆུ་བོ་ཚ་ཁོ་ཅན་གྱི་མདོའི་ནང་ལ་སྦྱོར་ལམ་ཆོས་མཆོག་གསུངས་བཞག་འདུག་ཆོས་མཆོག་ག་འདྲ་ཅིག་གསུངས་འདུག་ཟེར་ན། དེ་མ་ཐག་པའི་ཏིང་ངེ་འཛིན། དེ་མ་ཐག་པའི་ཏིང་ངེ་འཛིན་ཟེར་ན། དེ་ནས་ཆོས་མཆོག་ཟེར་མཁན་དེ་གིས་འཛིན་པ་རང་བཞིན་མེད་པར་ཧ་གོ་བའི་སྟེང་དུ། དེ་མ་ཐག་པའི་ཏིང་ངེ་འཛིན་ཏེ། ཁོ་རང་གི་མཇུག་དེ་མ་ཐག་ཏུ་མཐོང་ལམ་གྱི་ཡེ་ཤེས་སྐྱེད་པར་བྱེད་མཁན་ཅིག་ཡིན་ཞེས་ཨ་ནི་གསུངས་འདུག་བྱས་ཙང་སྦྱོར་ལམ་བཞི་གི་དེ་ནི་རྟོགས་པ་འདྲ་བོ་དེ་འདི་འདྲ་ཡིན་ཟེར་བ་རེད། ཆུ་བོ་ཚ་ཁོ་ཅན་གྱི་མདོའི་རྗེས་སུ་འབྲངས་ན། སྦྱོར་ལམ་དང་པོ་གསུམ་གྱིས་གཟུང་བ་རང་བཞིན་མེད་པར་རྟོགས། སྦྱོར་ལམ་བཞི་པའི་གི་འཛིན་པ་རང་བཞིན་མེད་པར་རྟོགས། དེ་འདྲའི་འཛིན་པ་རང་བཞིན་མེད་པར་རྟོགས་མཁན་དེ་ཁོ་རང་གི་མཇུག་དེ་མ་ཐག་ཏུ་མཐོང་ལམ་ཡེ་ཤེས་སྐྱེད་པར་བྱེད་པ་ཡིན་ཞེས་གསུངས་པ་ཡིན་ཞེས། ཞེས་ཟེར་ན་ཐེག་པ་ཆེན་པོའི་ཡང་ཉམས་ལེན་བྱེད་མཁས་པ་འགའ་ཞིག་ཁས་ལེན་བྱེད་ཀྱི་འདུག་ཟེར་བ་རེད། ད་ཡང་ཁ་ཤས་ཀྱིས་ཀླུ་སྒྲུབ་དགོངས་པ་འདི་འདྲ་བཀྲལ་གྱི་འདུག་ཟེར་བ་རེད། ད་འདི་ཀླུ་སྒྲུབ་ཁོ་རང་གིས་བཀྲལ་བའི་སྐད་ཆ་ལབ་ནའི་འགྲིག་གི་རེད། མཁས་པ་འགའ་ཞིག་གིས་ཀླུ་སྒྲུབ་ཀྱི་དགོངས་པ་འདི་འདྲ་བཀྲལ་གྱི་འདུག་ལབ་ནའི་འགྲིག་གི་རེད། ག་རེ་ཟེར་ན། ཐེག་པ་ཆེན་པོ་བ་འགའ་ཞིག་ཟེར་དུས་སྟེང་གི་གསལ་བྱེད་འོག་ལ་འཁྱེར་འོང་ན་འགྲིག་གི་ཡོད་རེད། ཐེག་པ་ཆེན་པོ་བ་འགའ་ཞིག་འཕགས་པ་ཀླུ་སྒྲུབ་ཀྱི་དགོངས་པས་ཟེར་དེ་འདི་འདྲ་ལབ་ཀྱི་འདུག་ཟེར་བ་རེད། ད་འདི་ཡང་ལབ་མཁན་ཅིག་འཕགས་པ་ཀླུ་སྒྲུབ་ཀྱི། འཕགས་པ་ཀླུ་སྒྲུབ་ཡུམ་རྒྱས་འབྲིང་བསྡུས་གསུམ་གྱི་དགོངས་པས་ཏེ། འདི་ལ་མཚམས་གཅིག་བྱས་ནས་འཕགས་པ་ཀླུ་སྒྲུབ་རྒྱས་འབྲིང་བསྡུས་གསུམ་གྱི་དགོངས་པས་ཟེར་གཅིག་བྱས། ཐེག་པ་གསུམ་ཀའི་སྦྱོར་ལམ་གྱི་ཐབས་ཀྱི་ཁྱད་པར་ཙམ་གཅིག་བྱས། དེ་ནས་ངེས་འབྱེད་བཞིའི་རང་རང་གི་དམིགས་པ་གསལ་མེད་ཁྱད་པར་མ་གཏོགས་ཟེར་ཏེ། གསུམ་པ་བྱས། བདག་མེད་རྟོགས་པ་ལ་ཁྱད་པར་མི་བཞེད་དེ་ཟེར་ནས་བཞི་པ་ལ་བཞག་ཅེས་འགྲོ་ཡ་རེད། བྱས་ཙང་དེ་ཡིན་དུས་འཕགས་པ་ཀླུ་སྒྲུབ་ཀྱི། འཕགས་པ་ཀླུ་སྒྲུབ་རྒྱས་འབྲིང་བསྡུས་གསུམ་དགོངས་པས་ཏེ། ཡུམ་རྒྱས་པ། ཡུམ་རྒྱས་ཤོས་དེ། ཡུམ་ཟེར་ན་ཤེར་ཕྱིན་མདོ་རེད། ཤེར་ཕྱིན་མདོ་རྒྱས་ཤོས་དེ་ཤེར་ཕྱིན་འབུམ་ཟེར་དེ་རེད་ཟེར་བ་རེད། ཚིགས་བཅད་འབུམ་གཅིག་ཡོད་པའི་སྐད་ཆ་རེད། མཚམས་མཚམས་ལ་སྟོང་ཕྲག་བརྒྱད་པ་ཟེར་བ་རེད། ཨ་ནི་སྟོང་ཕྲག་བརྒྱད་པ་དེ་སྔས་མ་ཀླུ་ཡུལ་ལ་བཞུགས་ཡོད་དུས་ཀླུ་སྒྲུབ་ཀྱིས་གདན་འདྲེན་ཞུས་པ་རེད་མི་ཡུལ་ལ། ཨ་ནི་ཡུམ་འབྲིང་དེ་ཉི་ཁྲི་རེད། ཨ་ནི་ཡུམ་བསྡུས་པ་དེ་བརྒྱད་སྟོང་པ་རེད། ད་དེ་སྟེ་བརྒྱད་སྟོང་གི་དགོངས་པ་ཀླུ་སྒྲུབ་ཀྱིས་འདི་འདྲ་བཀྲལ་གྱི་རེད་ཟེར་ནས་ཐེག་པ་ཆེན་པོའི་མཁས་པ་འགའ་ཞིག་ལབ་ཀྱི་འདུག་ཟེར་བ་རེད། བྱས་ཙང་འདིའི་སྐབས་སུ་དེ་ནས་འཕགས་པ་ཀླུ་སྒྲུབ་རྒྱས་འབྲིང་བསྡུས་གསུམ་དགོངས་པས་ཟེར་དུས་གང་གི་འགའ་ཞིག་ཟེར་ལབ་ནའི་འགྲིག་རེད། ད་ལྟ་གང་ཅི་གང་ལ་འགའ་ཞིག་ཐེག་པ་ཆེན་པོ་ཐུན་མོང་མ་ཡིན་པའི་དགོངས་པ་ཟེར་འདིའི་སྐབས་མཁས་པ་འགའ་ཞིག་དེ་མར་འཁྱེར་ན་འགྲིག་རེད། ཨ་ནི་བྱས་ཙང་འདི་ཡིན་དུས་གང་ལ་འཕགས་པ་ཀླུ་སྒྲུབ་རྒྱས་འབྲིང་དགོངས་པས་མཉམ་དུ་འགའ་ཞིག་ཟེར་འདི་འདྲ་བྱས་ནས་འགའ་ཞིག་འཕགས་པ་ཀླུ་སྒྲུབ་རྒྱས་འབྲིང་བསྡུས་གསུམ་དགོངས་པས་ཟེར་བར་དུ་འཁྱེར་འོང་ནས། བྱས་ཙང་ད་འགའ་ཞིག་འཕགས་པ་ཀླུ་སྒྲུབ་རྒྱས་འབྲིང་བསྡུས་གསུམ་དགོངས་པས་ཏེ། དེ་ནས་ཡུམ་རྒྱས་པ་སྟོང་ཕྲག་བརྒྱད་པ། འབྲིང་20000། བསྡུས་པ་8000་པ་སོགས་ཀྱི་དགོངས་པ་ཀླུ་སྒྲུབ་ཀྱིས་འདི་འདྲ་འདི་འདྲ་བྱས་ནས་བཀྲལ་བ་རེད་ཟེར་ནས་ལབ་མཁན་ཨ་ནི་མཁས་པ་འགའ་ཞིག་འདུག་ཟེར་བ་རེད། དེ་འདྲའི་མཁས་པ་འགའ་ཞིག་གིས་ཀླུ་སྒྲུབ་དགོངས་པ་འགྲེལ་སྟངས་དེ་ག་འདྲ་རེད་ཟེར་ན་ཡང་ཁོང་ཚོས་འདི་འདྲ་ལབ་ཀྱི་འདུག་ཟེར་བ་རེད། ཐེག་པ་གསུམ་གྱི་སྦྱོར་ལམ་ལ་ཐབས་ཀྱི་ཁྱད་པར་ཏེ་ཟེར་བ་རེད། ད་དེ་ནས་ཐེག་པ་གསུམ་གྱི་སྦྱོར་ལམ་ལ་ཟེར་འདི་འདྲ་བྱས་ནས་འདི་སྐབས་ལ་དེ་ནས་འདི་སྐབས་ལ་མ་གི་བ་ལ་ད་ལྟ་དེ་བདག་མེད་རྟོགས་པ་ལ་ཁྱད་པར་མི་ཤེས་ཟེར་ཡར་ཁྱེར་ཡོང་ན་སྟབས་བདེ་ས་རེད། དང་པོ་དེ་བ་རྐུབ་དུས་དེ་ད་ལྟ་དེ་ཐེག་པ་གསུམ་གྱི་སྦྱོར་ལམ་ལ་བདག་མེད་རྟོགས་པ་ལ་ཁྱད་པར་མི་ཤེས། མི་ཤེས་བྱས། དེ་ནས་དེའི་མཇུག་ལ། དེ་ནས་ཐེག་པ་གསུམ་གྱི་སྦྱོར་ལམ་ལ་ཐབས་ཀྱི་ཁྱད་པར་དང་ངེས་འབྱེད་བཞིའི་རང་རང་གི་དམིགས་པ་སེལ་བའི་ཁྱད་པར་མ་གཏོགས་ཟེར་འདི་བར་དུ་འགྲོ་ན་ཏག་ཏག་རེད། བྱས་ཙང་ད་མདོར་ན། ཐེག་པ་གསུམ་གྱི་སྦྱོར་ལམ་ལ་ཟེར་ཏེ་ཐེག་པ་གསུམ་གྱི་སྦྱོར་ལམ་ལ་བདག་མེད་རྟོགས་པའི་ཁྱད་པར་མི་ཤེས་ཟེར་སྦྱར་དགོས་རེད་བ། ད་ཁོང་ཚོ་འདི་ཐེག་པ་གསུམ་གྱི་སྦྱོར་ལམ་ལ་བདག་མེད་རྟོགས་པའི་ཁྱད་པར་མི་ཤེས། བདག་མེད་རྟོགས་པ་ལ་ཁྱད་པར་མི་ཤེས་ཟེར་དོན་དག་དེ། ཨ་ནི་ཁོང་ཚོས་ཟེར་དུས། ཐེག་པ་གསུམ་ཆར་གྱི་སྦྱོར་ལམ་གྱིས་བདག་མེད་རྟོགས་ཚུལ་ལ་ཁྱད་པར་ཡོད་མ་རེད། ལྟ་བ་མཐོ་དམན་གཅིག་པ་གཅིག་རྐྱང་ཡིན་ཟེར་བ་རེད། ཐེག་པ་གསུམ་གྱི་སྦྱོར་ལམ་ལ་བདག་མེད་རྟོགས་པ་ལ་ཁྱད་པར་མི་ཤེས་ཏེ། ཨ་ནི་ཐེག་པ་གསུམ་ཆར་གྱི་སྦྱོར་ལམ་གྱིས་བདག་མེད་རྟོགས་པའི་རྟོགས་ཚུལ་ལ་ཁྱད་པར་རྩ་ནས་མེད་ཟེར་བ་རེད། ཁོང་ཚོ་མཐོ་དམན་འདྲ་འདྲ་ཡིན་ཟེར་བ་རེད། ཉན་ཐོས་ཀྱི་སྦྱོར་ལམ་དང་གཅིག་རང་རྒྱལ་གྱི་སྦྱོར་ལམ་དང་གཉིས། ཐེག་ཆེན་གྱི་སྦྱོར་ལམ་གསུམ་ཆར་གྱིས་བདག་མེད་གཉིས་ཀ་རྟོགས་པ་རེད། མ་གཏོགས་མང་ཉུང་དེ་འདྲ་གང་ཡང་ཡོད་མ་རེད། ལྟ་བ་མཐོ་དམན་ཡོད་མ་རེད། གཅིག་པ་གཅིག་རྐྱང་རེད་ཟེར་བ་རེད། ད་ཡིན་དུས་ཐེག་ཆེན་གྱི་སྦྱོར་ལམ་ཡིན་ནའི་རེད། ཉན་ཐོས་ཀྱི་སྦྱོར་ལམ་ཡིན་ནའི་རེད། རང་རྒྱལ་གྱི་སྦྱོར་ལམ་ཐེག་ཆེན་སྦྱོར་ལམ་ཡིན་ནའི་རེད། ལྟ་བ་མཐོ་དམན་གཅིག་པ་ཡིན་ཟེར་བ་རེད། ཚང་མ་གིས་ལྟ་བ་བདག་མེད་པ་གཉིས་ཀ་རྟོགས་པ་ཡིན་ཟེར་བ་རེད། ད་འོ་ན་མི་འདྲ་བའི་ཁྱད་པར་ག་རེ་ཡོད་རེད་ཟེར། ཐབས་ཀྱི་ཁྱད་པར། ད་ཡ་ཐབས་ཀྱི་ཁྱད་པར། ཐབས་ཀྱི་མ་འདྲ་བ་དེ་འདི་ཐབས་ཀྱི་ཁྱད་པར་ཟེར་དུས། དེ་ནས་བྱམས་སྙིང་རྗེ་ལ་ཐབས་བྱམས་སྙིང་རྗེ་ལ་སོགས་པ་ཡོད་མིན་གྱི་ཁྱད་པར་ཡོད་རེད་ཟེར་བ་རེད། ཉན་ཐོས་ཀྱི་ཐེག་པ་སྦྱོར་ལམ་དང་རང་རྒྱལ་གྱི་སྦྱོར་ལམ་ལ་ཐབས་བྱམས་སྙིང་རྗེ་ལ་སོགས་པ་ཡོད་མ་རེད། ཐེག་པ་ཆེན་པོའི་སྦྱོར་ལམ་ལ་ཐབས་བྱམས་སྙིང་རྗེ་ལ་སོགས་པ་ཡོད་པ་ཡིན་དུས་མ་འདྲ་བའི་ཁྱད་པར་གཅིག་འདི་རེད་ཟེར་བ་གཅིག་བྱས། ཨ་ནི་ཁྱད་པར་གཞན་དག་ག་རེ། ཁྱད་པར་གཞན་དག་དེ་ནི་ངེས་འབྱེད་བཞིའི་རང་རང་གི་དམིགས་པ་གསལ་མ་གསལ་ཁྱད་པར་ཏེ། ཨ་ནི་སྦྱོར་ལམ་ཐེག་པ་གསུམ་གྱི་སྦྱོར་ལམ་བཞི་ལ། རང་རང་གི་དམིགས་པ་གསལ་མ་གསལ་གྱི། རང་རང་གི་དམིགས་པ་གསལ་མ་གསལ་གྱི་ཁྱད་པར་ཡོད་རེད་མ་གཏོགས་གཞན་གང་ཡང་ཡོད་མ་རེད་ཟེར་བ་རེད། ཨ་ནི་ད་ལྟ་དེ་ཉན་ཐོས་ཀྱི་སྦྱོར་ལམ་དང་རང་རྒྱལ་གྱི་སྦྱོར་ལམ་དེ་དམིགས་པ་མི་གསལ་བ་རེད། ཐེག་ཆེན་གྱི་སྦྱོར་ལམ་དེ་ཚོ་ནི་རང་གི་དམིགས་པ་དེ་གསལ་པོ་རེད། དེ་འདྲའི་གི་སྦྱོར་ལམ་བཞི་པོ་གི་དམིགས་པ་གསལ་མ་གསལ་གྱི་ཁྱད་པར་ཡོད་རེད། ཐབས་བྱམས་སྙིང་རྗེ་ཡོད་མེད་ཀྱི་ཁྱད་པར་ཡོད་རེད་མ་གཏོགས། ལྟ་བ་མཐོ་དམན་གཅིག་པ་གཅིག་རྐྱང་ཡིན་ཟེར་བ་རེད། ད་ཡིན་དུས་ཉན་ཐོས་ཀྱི་སྦྱོར་ལམ་གྱིས་བདག་མེད་གཉིས་ཀ་རྟོགས། ཐེག་ཆེན་གྱི་སྦྱོར་ལམ་གྱིས་ཡང་བདག་མེད་གཉིས་ཀ་རྟོགས། རང་རྒྱལ་གྱི་སྦྱོར་ལམ་ཐེག་དམན་སྦྱོར་ལམ་གྱིས་བདག་མེད་གཉིས་ཀ་རྟོགས་པའི་སྒྲུབ་བྱེད་ག་རེ་རེད་ཟེར་ན། སྒྲུབ་བྱེད་ཨ་ནི་ཤེར་ཕྱིན་གྱི་མདོ་ལ་སོགས་པ་ཡིན་ཟེར་བ་རེད། དེ་ཡིན་དུས་ཉན་ཐོས་ཀྱི་ས་ལ་སློབ་པར་འདོད་པས་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་བསླབ་པར་བྱའོ། རང་སངས་རྒྱས་ཀྱི་ས་ལ་སློབ་པར་འདོད་པས་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་བསླབ་པར་བྱའོ། དེ་ནས་བྱང་ཆུབ་སེམས་དཔའི་ས་ལ་སློབ་པར་འདོད་པས་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བསླབ་པར་བྱའོ་ཟེར་དྲང་རྒྱུ་རེད། ཨ་ནི་ཉན་ཐོས་ཀྱི་ས་ལ་སློབ་པར་འདོད་པས་ཀྱང་སྟེ། ཉན་ཐོས་དགྲ་བཅོམ་པ་འབྲས་བུ་ཐོབ་དགོས་ས་རེད་བསམ་བསམ་གྱི་གང་ཟག་ཡོད་པ་ཡིན་ན་ཟེར་བ་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་ལ་སྟེ། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་པོ་འདི་ལ། གཉིས་པོ་འདི་རྟོགས་པར་བསླབ་པར་བྱ་བ་ཉིད་རྟོགས་ཐུབ་པ་ཅིག་བྱེད་དགོས་རེད་ཟེར་བ་རེད། བྱས་ཙང་འདི་ད་ཉན་ཐོས་ཀྱི་ས་ལ་སློབ་པར་འདོད་པས་ཀྱང་མཚམས་གཅིག་བྱས། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་ལ་མཚམས་གཅིག་བསླབ་པར་བྱའོ་བ་མཚམས་གཅིག་བྱས་ནས། དེ་ཉན་ཐོས་ཀྱི་ས་ལ་སློབ་པར་འདོད་པས་ཀྱང་ཟེར་ན། དེ་ནི་འཕགས་པ་ཉན་ཐོས་དགྲ་བཅོམ་པའི་འབྲས་བུ་ངས་ཐོབ་དགོས་ས་རེད་སྙམ་དུ་བསམ་མཁན་གྱི་གང་ཟག་ཡོད་པ་ཡིན་ན་ཟེར་བ་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་ལ་སྟེ། བདག་མེད་གཉིས་པོ་འདི་བསླབ་པར་བྱའོ། རྟོགས་ཐུབ་པ་བྱེད་དགོས་རེད་ཟེར་བ་རེད། ད་ག་ནང་བཞིན་ད་ཉན་ཐོས་ཀྱི་ས་ལ་ཟེར་ཚབ་ལ་རང་སངས་རྒྱས་ཀྱི་ས་ལ་སློབ་པར་འདོད་པས་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་ལ་བསླབ་པར་བྱའོ་ཟེར་དུས། དེ་ནི་ངས་རང་སངས་རྒྱས་ཀྱི་འབྲས་བུ་ཐོབ་དགོས་ས་རེད་སྙམ་དུ་བསམ་བསམ་ཡོད་ན། ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་འདི་ལ་སྟེ། བདག་མེད་གཉིས་པོ་འདི་བསླབ་པར་བྱའོ། རྟོགས་ཐུབ་པ་བྱེད་དགོས་རེད་ཟེར་བ་རེད། ད་ཡང་དེ་ ཉན་ཐོས་ས་ལ་ཟེར་ཚབ་ལ་བྱང་ཆུབ་སེམས་དཔའི་ས་ལ་སློབ་པར་འདོད་པས་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་འདི་ལ་བསླབ་པར་བྱའོ་ཟེར་དུས། ངས་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་འདུག་སྙམ་སྟེ་བསམ་བློ་ཡོད་པ་ཡིན་ན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་ལ་སྟེ། ཨ་ནི་བདག་མེད་གཉིས་པོ་འདི་བསླབ་པར་བྱ་བ་རྟོགས་ཐུབ་པ་བྱེད་དགོས་རེད་ཅེས་གསུངས་འདུག་ཟེར་བ་རེད། དེ་འདྲ་ཡིན་དུས་གང་ལ་དེ་ནི་ཐེག་པ་གསུམ་གྱི་སྦྱོར་ལམ་གསུམ་ཆར་གྱི་བདག་མེད་གཉིས་ཀ་རྟོགས་པ་རེད་ཟེར་བ་རེད། དེ་དང་ཡང་དེ་འདྲའི་གང་དག་བདེ་གཤེགས་ཉན་ཐོས་གྱུར་པར་བྱ་སྙམ་དང་། རང་སངས་རྒྱས་དང་དེ་བཞིན་ཆོས་རྒྱལ་གྱུར་འདོད་པ། བཟོད་པ་འདི་ལ་མ་བརྟེན་ཐོབ་པར་མི་ནུས་ཏེ་ཞེས་གསུངས་པ་ལྟར་བཞེད་དོ་ཟེར་དུས། གང་དག་བདེ་གཤེགས་ཉན་ཐོས་གྱུར་པར་བྱ་སྙམ་དང་། གང་དག་ཟེར་ན་མི་སུ་ཡིན་ན་ཡང་རུང་ཟེར་བ་རེད། བདེ་གཤེགས་ཉན་ཐོས་ཟེར་ན་སངས་རྒྱས་ཀྱི་སློབ་མ་ཉན་ཐོས་དགྲ་བཅོམ་པའི་གོ་འཕང་དེ་གྱུར་པར་བྱ་སྙམ། ངས་ཐོབ་པར་བྱ་དགོས་སྙམ་དུ་བསམ་པ་ཡིན་ན་ཟེར་བ་རེད། བཟོད་པ་འདི་ལ་བརྟེན་ཟེར། ད་བཟོད་པ་འདི་ལ་བརྟེན་མ། བཟོད་པ་འདི་ལ་མ་བརྟེན་ཐོབ་པར་མི་ཡ་ཁྱེར་བ་རེད་བ། དེ་ནི་གང་དག་བདེ་གཤེགས་ཉན་ཐོས་གྱུར་པར་བྱ་སྙམ། བཟོད་པ་འདི་ལ་མ་བརྟེན་ཐོབ་པར་མི་ནུས་ཡ་འགྲོ་ཡ་རེད། བྱས་ཙང་གང་དག་ཟེར་ན་མི་སུ་ཡིན་ན་ཡང་རུང་། བདེ་གཤེགས་ཉན་ཐོས་ཏེ། ངས་བདེ་གཤེགས་སངས་རྒྱས་ཀྱི། བདེ་གཤེགས་ཟེར་ན་སངས་རྒྱས་ཀྱི་མཚན་རེད། བདེ་གཤེགས་ཟེར་དུས་ལམ་བདེ་བ་ནས་འབྲས་བུ་བདེ་བ་ལ་ཕེབས་སོང་བ་ཡིན་དུས། གཤེགས་ཟེར་ན་ཕེབས་པའི་དོན་དག་རེད། ལམ་བདེ་བ་ནས་ལམ་བདེ་བ་དབུ་མའི་ལམ་ཉམས་སུ་བླངས་ནས་འབྲས་བུ་དེ་ནས་སངས་རྒྱས་ཀྱི་ས་ལ་གཤེགས་ཏེ་ཕེབས་སོང་བ་ཡིན་དུས། དེ་ནི་བདེ་གཤེགས་ལབ་རེད། སུ་གཱཏ་ཟེར་དོ། སུ་གཱཏ་ཟེར་ཏེ། བྱས་ཏེ་སངས་རྒྱས་ཀྱི་མཚན་རེད། བྱས་ཙང་གང་དག་ཟེར་ན་མི་སུ་ཡིན་ན་ཡང་རུང་། བདེ་གཤེགས་ཏེ་སངས་རྒྱས་བཅོམ་ལྡན་འདས་ཀྱི་སློབ་མ་ཉན་ཐོས་དགྲ་བཅོམ་པའི་གོ་འཕང་དེ་གྱུར་པར་བྱ་སྙམ་སྟེ། ངས་ཐོབ་པར་བྱེད་དགོས་འདུག་སྙམ་དུ་བསམ་གྱི་ཡོད་པ་ཡིན་ན་ཟེར་བ་རེད། བཟོད་པ་འདི་ལ་མ་བརྟེན་ཐོབ་པར་མི་ནུས་ཏེ་སྟེ། ཨ་ནི་ད་ལྟ་དེ། བདག་མེད་གཉིས་པོ་བཟོད་པ་སྟེ་བདག་མེད་གཉིས་པོ་དེ་རྟོགས་ཐུབ་པ་བྱེད་དགོས་རེད་ཟེར་བ་རེད། བཟོད་པ་འདི་ལ་མ་བརྟེན་ཏེ་བདག་མེད་གཉིས་པོ་དེ་རྟོགས་མ་ཐུབ་པ་ཡིན་ན་ཐོབ་པར་མི་ནུས་ཟེར་ན། དེ་ནི་ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་ཡས་སྐོར་ཡོད་མ་རེད་ཟེར་བ་རེད། ད་དེ་ནས་རང་སངས་རྒྱས་རེད་བ། རང་སངས་རྒྱས་ཞུ་དུས་གང་དག་བདེ་གཤེགས་རང་སངས་རྒྱས་གྱུར་པར། ད་དེ་ལ་རང་སངས་རྒྱས་ཟེར། གང་དག་བདེ་གཤེགས་རང་སངས་རྒྱས་གྱུར་འདོད་པ། གྱུར་འདོད་པ་ཡར་སྦྱར། ཆོས་རྒྱལ་གྱུར་འདོད་པ་ཟེར་ཡར་ཁྱེར། གང་དག་བདེ་གཤེགས་མར་ཁྱེར་ནས། ཨ་ནི་གང་དག་བདེ་གཤེགས་རང་སངས་རྒྱས་གྱུར་འདོད་པ་ཟེར། ད་དེ་འདིའི་མཇུག་ལ་བཟོད་པ་འདི་ལ་མ་བརྟེན་ཐོབ་པར་མི་ནུས་ཏེ་འགྲོ་ཡ་རེད། བྱས་ན་གང་དག་ཟེར། ད་ཡང་མི་སུ་ཡིན་ན་ཡང་རུང་། བདེ་གཤེགས་རང་སངས་རྒྱས་ཏེ་སངས་རྒྱས་བཅོམ་ལྡན་གྱི་སློབ་མ་རང་སངས་རྒྱས་འབྲས་བུ་དེ་གྱུར་འདོད་པ་དང་ཐོབ་འདོད་ཡོད་པ་ཡིན་ན་ཟེར་བ་རེད། བཟོད་པ་འདི་ལ་བརྟེན་ཟེར་ན་ད་དེ་ནི་བདག་མེད་གཉིས་པོ་དེ་རྟོགས་ཐུབ་པ་བྱེད་དགོས་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། བཟོད་པ་འདི་ལ་མ་བརྟེན་ཏེ་བདག་མེད་གཉིས་པོ་དེ་རྟོགས་མ་ཐུབ་ན་ཐོབ་པར་མི་ནུས་ཟེར་ན་རང་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་མ་རེད་ཟེར་བ་རེད། ད་ལྷག་ཡ་ག་ལྷག་པ་རེད། ཆོས་རྒྱལ་ལྷག་པ་རེད། དེ་བཞིན་དུ། དཔེ་དེ་བཞིན་དུ་གང་དག་མ་ཡིན་གང་དག་གང་དག་དེ་བཞིན་གང་དག་ཆོས་རྒྱལ་གྱུར་འདོད་པ་སྟེ། དེ་ནས་དཔེ་དེ་བཞིན་དུ་མི་སུ་ཡིན་ན་ཡང་རུང་ཆོས་རྒྱལ་ཏེ་སངས་རྒྱས་ཀྱི་གོ་འཕང་དེ་གྱུར་འདོད་པ་དེ་ཐོབ་འདོད་པ་ཡིན་ན། ཨ་ནི་བཟོད་པ་འདི་ལ་བརྟེན་ཟེར་དུས། ཨ་ནི་བདག་མེད་གཉིས་པོ་རྟོགས་ཐུབ་པ་བྱེད་དགོས་རེད་ཟེར། རྒྱུ་མཚན་ག་རེ་རེད་ཟེར་ན། བཟོད་པ་འདི་ལ་མ་བརྟེན་ཏེ་གལ་སྲིད་བདག་མེད་གཉིས་པོ་རྟོགས་མ་ཐུབ་པ་ཡིན་ན། ཐོབ་པར་མི་ནུས་ཟེར། སངས་རྒྱས་ཀྱི་གོ་འཕང་ཡང་ཐོབ་ཐུབ་ཀྱི་མ་རེད་གསུངས་པ་རེད། ད་ཡིན་དུས་དེ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཡོད་ན་ཡང་བདག་མེད་གཉིས་པོ་རྟོགས་དགོས་རེད། རང་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཡོད་ན་ཡང་བདག་མེད་གཉིས་པོ་རྟོགས་དགོས་རེད། ཉན་ཐོས་ཀྱི་གོ་འཕང་ཐོབ་ན་བདག་མེད་གཉིས་པོ་རྟོགས་དགོས་པ་ཡིན་དུས། ཐེག་པ་གསུམ་ཆར་གྱི་སྦྱོར་ལམ་གསུམ་ཆར་གྱིས་དེ་ནས་བདག་མེད་གཉིས་པོ་རྟོགས་པ་རེད། བྱས་ཙང་ཐེག་པ་གསུམ་ཆར་གྱི་བདག་མེད་སྦྱོར་ལམ་ལ་ལྟ་བ་མཐོ་དམན་གྱི་ཁྱད་པར་མེད་ཟེར་བ། ལྟ་བ་མཐོ་དམན་གཅིག་པ་གཅིག་རྐྱང་ཡིན། མ་འདྲེས་པའི་ཁྱད་པར་ག་རེ་ཡོད་རེད་ཟེར་ན། ཐབས་བྱམས་སྙིང་རྗེ་ལ་སོགས་པ་ཡོད་མེད་ཀྱི་ཁྱད་པར་ཙམ་ཡིན་ཟེར་བ་རེད། འོ་འདི་བར་དུ་ཤེས་པར། ད་གསུམ་པ་དེའི་རང་བཞིན་ངེས་པར་བྱ་བ། གསུམ་པ་དེའི་རང་བཞིན་ངེས་པར་བྱ་བ་སྟེ། སྦྱོར་ལམ་དེའི་གི་སྐོར་རྒྱས་པར་བཤད་པ་ལ་རྩ་བའི་ས་བཅད་གསུམ་ཡོད་རེད། གང་ཟག་གང་ལ་སྐྱེ། ས་གང་ལ་བརྟེན། གྲངས་ངེས་བཤད་པ་དང་གསུམ་ཡོད་པའི་ནང་ནས་དང་པོ་གང་ཟག་གམ་ལུས་རྟེན་གང་ལ་སྦྱོར་ལམ་དེ་སྐྱེ་ཟེར་བ་ཡིན་ན་ཟེར་བ་རེད། ཡིན་རྒྱུ་དང་གཅིག་པ་གཅིག་རྐྱང་རེད། ཐུན་མོང་གི་དབང་དུ་བྱས། ཐུན་མོང་མ་ཡིན་པའི་དབང་དུ་བྱས་པ་རེད། ཐེག་པ་ཐུན་མོང་གི་དབང་དུ་བྱས་ན། དེ་ནས་དེ་ནང་བཞིན་རེད། ག་སོ་རེད། ཚོགས་ལམ་ནང་བཞིན་རེད། དེ་ནས་ཐེག་ཆེན་ཐུན་མོང་དབང་དུ་བྱས་ན་ནི་མང་དུ་འགྲོ་གི་ཡོད་རེད། བྱས་ཙང་དང་པོ་ཐེག་པ་ཐུན་མོང་དབང་དུ་བྱས་པ་རེད། གླིང་གསུམ་དུ་སྐྱེས་པའི་སྐྱེས་པ་དང་བུད་མེད་ལ་ཟེར་ན། གླིང་གསུམ་ཟེར་ན་ད་མི་བསྡད་སའི་གི་གླིང་གསུམ་བཞི་ཡོད་ན་ནི་བྱང་སྒྲ་མི་སྙན་ཕུད་བཞག་པ་རེད། བྱང་སྒྲ་མི་སྙན་ཕུད་པའི་གླིང་གསུམ་དུ་སྐྱེས་པ་ཟེར་ན། གླིང་གསུམ་དུ་སྐྱེས་པའི་མི་ཡོད་རེད། ཤར་ལུས་འཕགས་ཀྱི་གླིང་། ནུབ་བ་ལང་སྤྱོད་ཀྱི་གླིང་། ལྷོ་འཛམ་བུ་གླིང་གསུམ་དུ་སྐྱེས་པའི་དེ་ནི་སྐྱེས་པ་ཕོ་བུད་མེད་མོ་ལ་དེ་ནི་རང་གི་འདོད་པ་ལྟར་དུ་ཉམས་ལེན་བྱས་ན་དེ་ནི་སྦྱོར་ལམ་གྱི་ཡེ་ཤེས་སྐྱེ་གི་རེད་ཟེར་བ་རེད། དེའི་སྟེང་དུ་སྔར་ཚོགས་ལམ་དང་མ་འདྲ་བ་འཐད་པ་ག་རེ་ཡོད་རེད་ཟེར་ན། འདོད་ཁམས་ཀྱི་ལྷ་རིགས་དྲུག་ལ་ཡང་འདོད་ཁམས་ཀྱི་ལྷ་རིགས་དྲུག་གང་རུང་ལ་ཡང་དེ་ནི་སྦྱོར་ལམ་གྱི་ཡེ་ཤེས་སྐྱེ་སྲིད་པ་རེད་ཟེར་བ་རེད། འདི་ག་འདྲ་ཞིག་སྐྱེ་གི་རེད་ཟེར་ན། དེ་འདི་ཤེས་པའི་རྒྱུ་མཚན་འདི་རེད། སྐྱེ་སྲིད་དེ་ཟེར་བ་རེད། སྔོན་མིའི་གནས་སུ་ཟེར། ད་འདི་སྐྱེ་སྟངས་ནི་སྔོན་མིའི་གནས་སུ་ཟེར་ན་སྔོན་མ་མི་ཡིན་པའི་སྐབས་སུ་ཚོགས་ལམ་རྒྱུད་ལ་སྐྱེས་ཟེར་ན་ཚོགས་ལམ་ཐོབ། དེ་ནས་ཤི་འཕོས། ཤི་འཕོས་ནས་འདོད་ཁམས་ཀྱི་ལྷ་རིགས་དྲུག་གང་རུང་དུ་སྐྱེས་ཀྱང་སྟེ། ཨ་ནི་འདོད་ཁམས་ཀྱི་ལྷ་རིགས་དྲུག་གང་རུང་དུ་སྐྱེས་པ་ཅིག་ཡིན་པ་ཡིན་ན། ད་འདི་ལ་སྔོན་གྱི་བག་ཆགས་ཡོད་ཚར་བ་ཡིན་དུས་ཨ་ནི་ཚེ་འདིར་རང་གི་ཉམས་ལེན་ལ་བརྩོན་ན་ཨ་ནི་སྦྱོར་ལམ་ཡེ་ཤེས་སྐྱེ་གི་རེད་ཟེར་བ་རེད། སྔར་དེ་ནས་ཚོགས་ལམ་གྱི་སྐབས་སུ་འདོད་ཁམས་ཀྱི་ལྷ་ལ་ག་རེ་བྱས་ནས་ཚོགས་ལམ་སྐྱེ་མ་ཐུབ་པ་རེད་ཟེར་ན་ནི། ཚོགས་ལམ་གྱི་ཡེ་ཤེས་སྐྱེ་བར་བྱེད་པ་ལ་མཐུན་རྐྱེན་གཉིས་ཚང་དགོས་རེད་ཟེར། འཁོར་བ་ལ་སྐྱོ་བ་ཤུགས་ཆེན་པོ་དགོས་ཀྱི་རེད། དེའི་སྟེང་དུ་གནས་ལུགས་ཤེས་པའི་ཤེས་རབ་ཅིག་དགོས་ཀྱི་ཡོད་རེད། ཡིན་ན་ཡང་ད་ལྟ་དེ་འདོད་ཁམས་ཀྱི་ལྷ་དེ་ཚོ་འདོད་ཡོན་ལ་ལྷག་པར་དུ་གཡེངས་སོང་བ་ཡིན་དུས་འཁོར་བ་ལ་སྐྱོ་བ་སྐྱེ་ལོང་ཁོ་རང་མ་བྱུང་བ་རེད། དེའི་རྐྱེན་གྱིས་དེ་ནས་ཚོགས་ལམ་སྐྱེ་མ་ཐུབ་པ་རེད་ཟེར་བ་རེད། ད་དེ་འདྲའི་ཚོགས་ལམ་ཡེ་ཤེས་སྐྱེས་ཚར་བའི་མི་གཅིག་ཤི་ནས་འདོད་ཁམས་ཀྱི་ལྷ་རིགས་དྲུག་གང་རུང་དུ་སྐྱེས་སོང་ན་སྦྱོར་ལམ་ཡེ་ཤེས་སྐྱེ་བའི་གོ་སྐབས་ཡོད་རེད་ཟེར་བ་རེད། འདི་ཐེག་པ་ཐུན་མོང་བའི་ལུགས་རེད། ད་ཐེག་པ་ཆེན་པོ་ཐུན་མོང་མ་ཡིན་པ་འགའ་ཞིག་ཐེག་པ་ཆེན་པོའི་ཐུན་མོང་མ་ཡིན་པ་ཐེག་ཆེན་ཐུན་མོང་མ་ཡིན་པའི་ལུགས་དེ་བཤད་པ་ཡིན་ན་ཡང་མདོ་འགའ་ཞིག་ལ་འདི་འདྲ་གསུངས་འདུག་ཟེར་བ་རེད། དུད་འགྲོའི་བྱེ་བྲག་ཀླུ་དང་ཡི་དྭགས་ལ་སོགས་པ་རིགས་འགའ་ཞིག་ལ་ཡང་ཐེག་པ་ཆེན་པོའི་སྦྱོར་ལམ་སྐྱེ་བར་བཤད་པ་མཐོང་། སྐྱེ་གི་ཡོད་རེད་ཅེས་ནས་ཨ་ནི་གསུངས་པ་དེ་ནི་ཆོས་རྗེ་ས་སྐྱ་ཁོང་གིས་མཇལ་སོང་ཟེར་བ་རེད། བྱས་ཙང་ཐེག་ཆེན་ཐུན་མོང་མིན་པའི་དགོངས་པ་ལྟར་བྱས་ན་ཨ་ནི་སྦྱོར་ལམ་ཡེ་ཤེས་སྐྱེ་ས་དེ་དུད་འགྲོ་ལ་ཡང་སྐྱེ་ཆོག་གི་རེད། དཔེར་ན་དུད་འགྲོའི་བྱེ་བྲག་ཀླུ་ཡི་དྭགས་ལ་སོགས་པ་ལ་སྐྱེ་ཆོག་གི་རེད་གསུངས་འདུག་ཟེར། འོ་ཡ། ད་འདི་དཔེ་ཁྲིད་འདི་ཁ་སང་དེ་ཚབ་ཏུ་ཞུས་པ་ཡིན། གསལ་པོ་ཆགས་ཡ་འགྲོ་ཐབས་ཤེས་བྱས་ནས། ལགས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། དགེ་བའི་བཀྲ་ཤིས་ཕུན་སུམ་ཚོགས།